ཨོ་ཨ་ནི་ཚང་མ་གོ་གི་འདུག་གོ་གི་འདུག་ནའང་དེ་གོ་གི་འདུག་ཅེས་གསུངས་ད། ང་སྐད་དེ་གོ་གི་འདུག་ངའི་ཨམ་ཅོག་ནང་བླུགས་རྒྱུ་ཅིག་བླུགས་བཞག་ཡོད། དེ་མཉམ་དུ་དེ་ཨམ་ཅོག་ནང་ཡོད། བུ་ལུ་ཊུ་ཐི་འདི་དེ་ཨམ་ཅོག་ནང་དེ་ནག་པོ་ཅིག་དེ་བླུགས་བཞག་ཡོད། གོ་གི་འདུག་གོ་གི་མི་འདུག་གོ་གི་འདུག་འདི་དེ་གོ་གི་འདུག་ལབ་ད། ཡ་ངའི་ངོ་དེབ་ཀྱི་གྲོགས་པོ་གྲོགས་མོ་ཚོ་དེ། ཁྱེད་རང་ཚོ་དེ་ངའི་སྐད་ཆ་འདི་གོ་གི་འདུག་གོ་གི་འདུག་འདི་གོ་གི་འདུག་ཅེས་གསུངས་ད། ང་ཧ་གོ་གི་མི་འདུག་དེ་ང་ཨམ་ཅོག་ནང་ད་ལྟ་དེ་ནག་པོ་ཅིག་བུ་ལུ་ཊུ་ཐི་དེ་མཉམ་དུ་གཏུག་བཞག་ཡོད། གོ་གི་འདུག་གོ་གི་མི་འདུག་གོ་གི་འདུག་འདི་འདི་ཨག་ལ་བོད་ཡིག་དང་མིན་ན་དབྱིན་ཇི་ཅིག་རྒྱོབ་ད་བཀའ་དྲིན། ཨོ་གོ་གི་འདུག་གོ་གི་འདུག་ཡ་ཡ་ཁ་དྲོ་ཁ་དྲོ་བཀྲ་ཤིས་ཁ་དྲོ། ཡ་ད་ལྟ་ནི་ང་ད་ལྟ་འདི་སྐད་ཆ་གལ་ཆེན་པོ་ཅིག་བཤད་ཡ་ཡོད་དེ་ངས་འདི་ནས་འགོ་ཚུགས་བྱ་དགོས་ར། ད་ལྟ་མི་17་འགྲོ་ཟིན་འདུག་ཨ་ནི་བོད་ཕྱི་ནང་གཉིས་ཀ་ཡོད་པའི་ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་ནི་དེ་ལ་སྐད་ཆ་གལ་ཆེན་པོ་ཅིག་བཤད་ཡ་ཡོད། ཨ་ནི་ད་དེ་ཚང་མ་ལ་ཅིག་བཀྲ་ཤིས་བདེ་ལེགས་དང་དེ་འདྲ་གི་བཤད་ཡ་གི་མེད། དེ་ནི་ད་དེ་རིང་2027་གི་ཨ་ནི་སྤྱི་ཟླ་7་པ་དེ་རིང་5་རེད། ཨ་ནི་ད་ལྟ་འདི་ང་ཚོ་ད་ང་འདི་ཁ་ན་ཌ་ཊོ་རོན་ཊོ་གྲོང་ཁྱེར་འདིར་བསྡད་ཡོད་རེད། ཨ་ནི་ད་ལྟ་ཆུ་ཚོད་ས་འབྲེལ་གི་ཕྱེད་ཀ་ཆུ་ཚོད་11་དང་སྐར་མ་29་རེད། དེ་འདི་ཙམ་པ་ལ་ད་ལྟ་ངས་འདི་ཐད་གཏོང་བྱས་པ་ཡིན་ན་ཨ་ནི་དེ་རྒྱ་གར་དང་དེ་ཚོ་ལ་ཨ་ནི་ད་ལྟ་དགོང་དག་འདྲ་བོ་ཕྱི་དྲོ་འདྲ་བོ་དེ་ཕྱི་དྲོ་འདྲ་བོ་རེད་འདུག་ཨ་ནི་འདི་ནི་ད་སྐད་ཆ་ག་རེ་བཤད་དགོས་བསམ་སོང་ལབ་ན་ཨ་ནི་ད་ང་ཚོ་གི་ཚང་མ་གི་ཧ་གོ་གི་རེད། དམིགས་བསལ་གི་ང་ཚོ་བཙན་བྱོལ་ལུང་པ་དང་རང་དབང་ལུང་པ་ཡོད་ནང་ལ་ཡོད་པའི་བོད་པ་ཚོ་གི་ཚང་མ་གི་ད་ཧ་གོ་ས་དེ་ལ་ད་ནི་ང་ཚོ་གི་རྒྱལ་གཅེས་དཔའ་བོ་ཨ་ནི་ད་ལྟ་གི་བློ་དགའ་རང་བཙན་གི་ཁོང་རིགས་གི་ནི་ད་མི་ལུས་རིན་པོ་ཆེ་དེ་ཨ་ནི་ད་ང་ཚོ་གི་ཨ་རི་ནིའུ་ཡོག་གྲོང་ཁྱེར་གི་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཨ་ནི་ཁོང་རིགས་གི་ད་མི་ལུས་རིན་པོ་ཆེ་དེ་ཨ་ནི་དངོས་གནས་བོད་རྒྱལ་ཁབ་དང་ང་ཚོ་བོད་མི་རིགས་བོད་མི་ས་ཡ་བདུན་གི་ཆེད་དུ་ཨ་ནི་མཆོད་མེ་ལ་ཕུལ་ཡོད་རེད། ང་ཚོ་གི་ཆེད་དུ་ད་རྡོག་རྡོག་བྱས་ན་ང་ཚོ་གི་ཆེད་དུ་བཏང་ཡོད་རེད། དེ་དེ་ཚང་མ་གི་ཧ་གོ་ས་ད་རེད། དེ་དེ་ཧ་མི་གོ་ན་ད་དེ་སུ་འགྲིག་གི་ཡོད་ཀྱི་རེད་བསམ་གི་མི་འདུག་ར། དེ་ཡིན་དུས་ཙམ་པ་ལ་ནི་ཁོང་རིགས་ད་གཤིན་ལ་ཕེབས་ནས་ད་ཉི་མ་ད་རེས་ལྔ་ར་ད་ཉི་མ་གསུམ་ཙམ་འགྲོ་གི་འདུག་ད། དེ་ཡིན་དུས་ཙམ་པ་ལ་ནི་ང་ཚོའི་རྒྱལ་གཅེས་དཔའ་བོ་ད་ང་ཚོ་གི་རང་བཙན་ལས་འགུལ་བ་ཨ་ནི་ང་ཚོ་གི་བློ་དགའ་རང་བཙན་གྱི་ཨ་ནི་མི་ལུས་རིན་པོ་ཆེ་དེ་མཆོད་མེ་ལ་འབུལ་ཡོད་རེད། དེ་ཚང་མ་གི་ད་ང་ཚོ་གི་ཨ་རི་འཛིན་ན་ད་འཛམ་བུ་གླིང་གི་རྒྱལ་ཁབ་སྐད་གྲགས་ཆེན་པོ་དཔལ་འབྱོར་ཡོད་ས་ཞིག་གི་ཨ་ནི་རྒྱུ་དཔལ་འབྱོར་བཟོ་ས་ཨ་ནི་འདི་འདྲ་གི་འཛམ་བུ་གླིང་གི་མིག་དཔེ་ལྟ་ས་གི་ཨ་མི་རི་ཁའི་རྒྱལ་ཁབ་འདིའི་ནང་ལ་སླེབས་ནས་ད་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སོ་སོ་གི་མི་ལུས་རིན་པོ་ཆེ་དེ་མཆོད་མེ་ལ་ཕུལ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ནི་ཁོང་རིགས་ད་སྐྱེས་ས་བོད་ཀྱི་ནང་ལོགས་རེད་འདུག་བོད་ནས་སྐྱེས་རྒྱུ་རེད་འདུག་བོད་ཀྱི་ནང་ལོགས་ནས་ཁམས་ཏྲེ་ཧོར་ནས་རེད་འདུག་ད་བོད་ཀྱི་ནང་ང་ཚོ་གི་དཀར་མཛེས་འདྲ་བོ་ཟེར་གི་རེད། ཨ་ནི་ཁོ་རང་འདྲ་བོ་ཡིན་ན་ཞིག་ག་རེ་ཟེར་གི་རེད། ཁོ་རང་གི་ནང་མི་དེ་འདྲ་ཡིན་ན་ཡང་ཅིག་དངོས་གནས་བོད་རྒྱལ་ཁབ་དང་མི་རིགས་ཀྱི་བདེ་སྡུག་གི་ཆེད་དུ་ཨ་ནི་ད་འདི་ཅིག་ལྟ་དུས་ལོ་རྒྱུས་ཐོག་ཅིག་དཀའ་ལས་རྒྱབ་བྱུང་ནི་དེ་འདྲ་རེད་འདུག་མི་རིགས་ཅིག་ནང་མི་ཡིན་ན་ཅིག་ཆི་ཟེར་གི་ན་མི་རིགས་ཀྱི་ལ་རྒྱ་དང་ལྷག་བསམ་ཡོད་ནི་མི་རིགས་ལ་བརྩེ་བ་ཡོད་ནི་གི་ད་དེ་འདྲ་ཅིག་རེད་འདུག་ག་རེ་བྱས་ན་ཁོ་གི་ཨ་ཞང་གསུམ་ད་རྒྱ་ནག་དམར་པོའི་གཞུང་བཟོ་རྒྱུ་དེ་ལ་ང་ཚོའི་བོད་རྒྱལ་ཁབ་མི་རིགས་བདེ་སྡུག་གི་ཆེད་དུ་ཨ་ནི་ག་རེ་ཟེར་དཀའ་ལས་རྒྱབ་འདུག་དེ་འདྲ་ཅིག་ཁོ་གི་ཨ་ཞང་གསུམ་དེ་རྒྱ་ནག་གི་བཙོན་ལ་བཅུག་འདུག་ཨ་ནི་ཨ་ཞང་གཉིས་སུ་ད་རྦད་དེ་ཁོང་ཚོ་སྡུག་པོ་བཏང་ནས་རྒྱ་ནག་གི་བཙོན་ཁང་ནང་ནས་འདས་གྲོངས་ལ་འགྲོ་རེད་ཟེར་ནས་ད་དེ་འདྲ་ཅིག་གོ་གི་འདུག་ཨ་ནི་ང་ཚོའི་རྒྱལ་གཅེས་དཔའ་བོ་བློ་དགའ་འདྲ་ཟིག་ཡིན་ན་ཨ་ནི་ད་བཙན་བྱོལ་ལ་སླེབས། ཨ་ནི་རྒྱ་གར་ལ་སླེབས། དེ་ནས་ཨ་མི་རི་ཁན་ལ་སླེབས། ད་དངོས་གནས་དྲང་གནས་ཀྱི་བོད་པ་མང་ཆེ་ད་ང་ཚོ་ཨ་མི་རི་ཁན་དང་ཁེ་ན་ཌ་དང་ཡུ་རོབ་དང་ཨ་ནི་ཨིན་ཀི་ལན་ཌི་དང་དེ་འདྲ་སླེབས་དུས་ཙམ་པ་ལ་མང་ཆེ་གི་སོ་སོ་གི་མི་ཚེ་གི་མདུན་ལམ་ད་བཟོ་ཡ་ད་སོ་སོ་གི་མི་ཚེ་ཡག་པོ་ཆགས་ཡ་ད་སོ་སོ་གི་ནང་མི་ཡག་པོ་ཆགས་ཡ་ད་དེ་འདྲ་ཅིག་ད་མང་ཆེ་བ་ད་བརྒྱ་ཆ་ནས་བརྒྱ་ནས་ད་བརྒྱ་ཆ་མང་ཆེ་བ་དེ་འདྲ་འགྲོ་བསྡད་ཡོད་རེད། ད་དེ་ང་ཚོ་ཚང་མ་གི་དེ་ཚང་མ་ལ་མིག་ཡོད་རེད། ཨམ་ཅོག་ཡོད་རེད། ཚང་མ་གི་གོ་གི་ར། མང་ཆེ་བ་དེ་འདྲ་རེད། ཡིན་ན་ང་ཚོ་གི་རྒྱལ་གཅེས་དཔའ་བོ་ཨ་ནི་ག་རེ་ཟེར་རེད། ང་ཚོ་གི་རང་བཙན་བློ་དགའ་འདྲ་ཟེར་ན་ཨ་རི་ལ་སླེབས་ད་ལོ་ངོ་20་ནང་སུ་འགྲོ་འདུག་ཨ་ནི་འདི་འདྲ་གཅིག་གི་གཅིག་གི་ད་འདི་གཅིག་མི་མང་པོ་ཅིག་ལ་འདི་གི་ བོད་གི་ད་ང་ཚོ་ཨ་རིའི་ནང་ལོགས་ལ་ལས་འགུལ་སྤེལ་འདི་མང་པོ་ཅིག་ལ་འདི་བྱས་ནས་ཡར་མར་ཡར་མར་ལྟ་དུས་ཙམ་པ་ལ་ཁོ་རང་གི་དཔེ་དེ་དཀའ་ལས་རྒྱག་རྒྱུ་དེ་དཔེ་དེ་དངོས་གནས་དྲང་གནས་ཨ་རི་ལ་སླེབས་ནས་གི་དེ་ལས་ཀ་མང་པོ་དཔེ་དེ་ལས་ཐང་ཆད་འདུག་ཁོ་རང་གི་དཔེ་དེ་དངོས་གནས་གི་ད་དེ་ཚོ་ལ་ལྟ་དུས་ན་ཁོ་མི་རིགས་ཀྱི་ལ་རྒྱ་དང་ལྷག་བསམ་ཡོད་པ་དང་མི་རིགས་ལ་བརྩེ་བ་ཡོད་པ་དེ་དེ་ནས་ཧ་གོ་གི་འདུག་ས་ཨ་མི་རི་ཁ་སླེབས་ནས་ནི་ཅིག་ཨ་རིའི་ནང་ནས་ཁོ་ལས་ཀ་མང་པོ་ཅིག་ཤོར་སོང་ལབ། ག་རེ་ཅིག་ཤོར་དགོས་རེད། རྒྱུ་མཚན་དེ་ག་རེ་ཅིག་ན་ད་ག་སེ་ལས་ཀ་གཡུག་ཡ་རེད་མི་འདུག་ཁོ་རང་གིས་དཀའ་ལས་རྒྱབ་རྒྱལ་ཁབ་དང་མི་རིགས་བདེ་སྡུག་གི་ཆེད་དུ་ལས་འགུལ་སྤེལ་ཡ་གི་ཆེད་དུ་ནི་ཅིག་ལས་འགུལ་སྤེལ་དུས་ཙམ་པ་ལ་ཨ་ནི་ཆུ་ཚོད་རག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ལས་འགུལ་སྤེལ་མཁན་འགྲོ་དུས་ཙམ་པ་ལ་ཨ་ནི་རྗེས་མ་ཨ་ནི་ལས་ཀ་ནས་མར་ལས་ཀ་ནས་ཕུད་བཞག་ཡ་ཅིག་ཡོད་རེད། ད་ལས་ཀ་སྤྲད་ཀྱི་མིན་ལབ་ཡ་ཅིག་ཡོད་རེད། ཆུ་ཚོད་ཏག་ཏག་སླེབས་ཀྱི་མི་འདུག་ང་ཚོ་ལ་དཔེ་བཞག་ན་ཉི་མ་ལྔ་ལས་ཀ་དགོས་ཀྱི་ཡོད་ན་ཉི་མ་ལྔ་Monday to Friday ཉི་མ་ལྔ་ལ་ཏག་ཏག་ཏག་དགོས་ཀྱི་འདུག་ཆུ་ཚོད་ཡིན་ན་ད་ཕྱེད་ཀ་ཡིན་ན་ཕྱེད་ཀ་ཆུ་ཚོད་དེ་མོ་དེ་མོ་ནས་ལབ་དུས་ཙམ་པ་ལ་ཨ་ནི། དེ་འདྲ་ནི་ཁོ་གི་ལས་ཀ་མང་པོ་ཅིག་གི་ལས་ཐང་ཆད་འདུག་ལས་ཐང་དེ་ག་རེ་ཅིག་བྱ་དགོས་རེད། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ནི་ལས་འགུལ་སྤེལ་མཁན་དགྲ་བོ་རྒྱ་མི་དམར་པོའི་གཞུང་གི་གཞུང་ཚབ་ཁང་ལ་འདི་འགྲོ་དུས་ཙམ་པ་ལ་ནི་ལས་ཀ་དེ་འདྲ་མང་པོ་ཅིག་ཁོས་ཤོར་འདུག་ད་ལྟ་དེ་སྤྱི་ཚོགས་དྲ་རྒྱ་སྒང་མང་པོ་ཅིག་དེ་འདྲ་བཤད་བསྡད་ཀྱི་འདུག་མྱི་མང་པོ་ཅིག་ཨ་རི་ནས་མི་གཅིག་མ་རེད། དེ་ཡིན་དུས་ཙམ་པ་ལ་ནི་དངོས་གནས་དྲང་གནས་གི་ཨ་ནི་ད་ང་ཚོ་གི་ལྷོ་བྱང་ཨ་རི་ཚོ་གི་ར་ང་ཚོ་North America གི་ནང་ལོགས་ནས་དངོས་གནས་དྲང་གནས་གི་ག་རེ་ཟེར། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ང་ཚོ་གི་རང་སྲོག་ལས་ལ་བཏང་ནས་ཡོད་ར། ང་ཚོ་གི་ཁོ་ཐག་དང་པོ་རེད་འདུག་ད་ལྷོ་བྱང་ཨ་རི་གི་ནང་ནས་ཟེར་ན་ད་ལྷོ་བྱང་ཨ་རི་ཨ་རི་ཁེ་ན་ཌ་གི་ནང་ལོགས་ནས་ཨ་ནི་ཁོང་རིགས་ཐག་དང་པོ་རེད་འདུག་རྒྱལ་གཅེས་དཔའ་བོ་ད་ལྟ་དེ་བློ་དགའ་རང་བཙན། ཨ་ནི་ད་ཁོ་གི་སྐད་ཆ་དེ་འདྲ་ཁོ་རང་གི་རང་སྲོག་ལས་མ་བཏང་ནས་སྔོན་ལ་ཁོ་ཐད་གཏོང་ཅིག་འགྲོ་དང་སྐར་མ་6-7ཙམ་འདུག་ཨ་འདྲ་ལྟ་དུས་ཙམ་པ་ལ་ཨ་ནི་ཁོ་གི་སྐད་ཆ་ག་རེ་བཤད་གི་འདུག་ཚང་མ་གི་ཅིག་བྱས་ན་ལྟ་ཡོད་རེད་བསམ་གི་འདུག་ར། ཁོང་རིགས་གི་ག་རེ་གསུང་གི་འདུག་ང་ཚོ་ལོ་རྒྱུས་ཐོག་བོད་རང་བཙན་ཡོད་ས་གི་བོད་རྒྱལ་ཁབ་ཅིག་རེད། ཡིན་ན་རྒྱ་ནག་དམར་པོའི་ཕྱོགས་ཁྲིམས་འགལ་གི་བཙན་འཛུལ་བྱས་ནི་གི་རང་བཙན་ཤོར་སོང་རེད། རང་བཙན་ཤོར་སོང་ཟིག་གི་ད་དངོས་གནས་དྲང་གནས་བོད་སྐད་དང་ཡི་གེ་ཆོས་དང་རིག་གཞུང་དེ་ཚོ་ཚང་མ་ད་ཉི་མ་རེ་རེ་ནས་ཕར་རྩ་མེད་བཏང་ཡ། ང་ཚོ་གི་ཁྲི་པར་ད་ལྟ་culture དེ་genocide དེ་རྒྱ་ནག་དམར་ཤོག་གཞུང་གིས་བྱ་གི་ཡོད་པ་ད་དེ་ཚོའི་སྒང་ལ་ཁོ་སྐད་ཆ་བཤད་གི་འདུག་ཨ་ནི་ང་ཚོ་གི་དམིགས་བསལ་གི་བོད་ནང་ལོགས་ལ་བོད་མི་དེ་ཚོ་ལ་སྐད་སྐུལ་ཆ་བྱེད་ཡ་མེད། ཨ་ནི་ང་ཚོ་བཙན་བྱོལ་ལུང་པ་གི་ཡོད་ར། ང་ཚོ་བཙན་བྱོལ་ཟེར་དུས་ད་རྒྱ་གར་ནེ་པ་ལི་འབྲུག་ད་ཨ་ནི་བཙན་བྱོལ་ལུང་པ་གི་ནང་ལོགས་གི་བོད་པ་ཕྱི་རྒྱལ་ལུང་པ་ཟེར་དུས་ད་ཁ་ན་ཌ་ཨ་རི་ཨིན་གི་ལན་ཌི་ད་ཡུ་རོབ་ནང་ཡོད་རྒྱུ་གི་ད་རང་དབང་ལུང་པ་གི་བོད་པ་དེ་ཚོ་ལ་ཨ་ནི་ག་རེ་བཤད་ཡ་ཡོད་ལབ་ན། ཨ་ནི་ང་ཚོ་གི་བོད་པ་གི་ནང་ཁུལ་ལ་བཙན་བྱོལ་ལུང་པ་ནང་མཐུན་སྒྲིལ་བྱས་སི་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་ཨ་མདོ་དང་ཁམས་པ་དབུས་གཙང་ཆོལ་ཁ་ཆོས་ལུགས་དེ་འདྲ་བརྩི་མ་ཡོང་། ཨ་ནི་གཅིག་ང་ཚོ་གི་ཆི་ཟེར་ནི་རེད། ང་ཚོ་གི་ཆོལ་ཁ་ཆོས་ལུགས་ད་དེ་གི་འདི་ཚོ་བརྩི་མ་ཡོང་ཟེར་ཏེ་ཨ་ནི་གཅིག་ཨ་མདོ་ཁམས་པ་དབུས་གཙང་གི་ཕན་ཐོགས་གི་མ་རེད། ད་ང་ཚོས་རྩོད་དགོས་ཡ་དེ་ག་རེ་ཟེར་ན་བོད་མི་རིགས་ཀྱི་བདེ་སྡུག་གི་ཆེད་དུ་བོད་མི་རིགས་ཀྱི་རང་བཙན་གྱི་ཆེད་དུ། ང་ཚོ་གི་དངོས་གནས་བོད་ཀྱི་རང་དབང་གི་ཆེད་དུ། ད་ཁོ་རང་ཡིན་ན་ད་རང་བཙན་འཐབ་རྩོད་པ་ཅིག་ཡིན་དུས་ཙམ་པ་ལ་ནི་ད་དངོས་གནས་དྲང་གནས་ཀྱི་དེ་ཡིན་དུས་ཙམ་པ་ལ་ནི་དེ་གི་ཐོག་ལ་ནི་བོད་པ་བཙན་བྱོལ་ལུང་པ་བོད་པ་ཚོས་སེམས་ཤུགས་མ་ཆག་དཀའ་ལས་རྒྱོབ། ཕྱི་ལོགས་གཏོང་ཆོག་ནས་ནི་དངོས་གནས་ཀྱི་དགྲ་བོ་རྒྱ་ནག་དམར་པོའི་གཞུང་ཟེར་རྒྱུ་དེ་ལ་ཨ་ནི་དཀའ་ལས་རྒྱོབ་ཤོག་ཟེར་ནི་གི་ཁོ་རང་གི་ཁ་ཆེམས་དེ་དེ་རེད། ཁོ་རང་རྒྱལ་གཅེས་དཔའ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ནི་ང་ཚོ་གི་ད་ང་ཚོ་གི་དངོས་གནས་ཀྱི་བཙན་བྱོལ་ནང་ལོགས་ལ་བོད་པ་ཡོད་རྒྱུ་དེ་ཚོ་གི་དངོས་གནས་དྲང་གནས་ཀྱི་ད་ལྟ་ཉི་མ་ཁ་ཤས་ཤིག་གི་ནང་ཨ་རེ་ལྟ་དུས་ཙམ་པ་ལ་དཔེ་སེམས་ཤུགས་ཆེན་པོ་འདུག་དངོས་གནས་ཕྱི་ལོགས་ག་ས་ག་ནས་སྐད་འབོད་རྒྱག་གི་འདུག་དངོས་གནས་དྲང་གནས་ཡག་པོ་རེད། དེ་འདུག་རྒྱལ་གཅེས་དཔའ་བོ་ཨ་ནི་རང་བཙན་བློ་དགའ་ལགས་ཀྱི་མི་ལུས་རིན་པོ་ཆེ་དེ་བོད་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་བློས་གཏོང་བྱས་ཡོད། དེ་ཉི་མ་གཅིག་གཉིས་ཀྱི་ང་ཚོ་གི་དྲན་པ་བརྗེད་དེ་འདྲ་མ་རེད། ག་རེ་བྱེད་དགོས་རེད་ཟེར་ན་ཁོང་རིགས་ཀྱི་དགོངས་གཞི་དང་དེ་མ་ཡིན་པའི་ཁོང་རིགས་མ་ཡིན་པའི་གི་ད་ང་ཚོ་རྒྱལ་གཅེས་དཔའ་བོ་དཔའ་མོ་རང་སྲོག་བློས་གཏོང་བཏང་ནི་མང་པོ་ཡོད་རེད། 170ལྷག་ཙམ་ཡོད་རེད། 2009གི་སྤྱི་ཟླ་2པའི་ཚེས་པ་27ནས་བོད་ཀྱི་ནང་ལོགས་ནས་ཨ་མདོ་རྔ་བ་ཀིརྟི་དགོན་པ་ནས་གྲྭ་བཀྲ་བྷེ་ནས་འགོ་བཙུགས་ནས་རང་སྲོག་མཆོད་མེ་ལ་ཕུལ་བྱུང་ན་སོ་སོ་གི་མི་ལུས་རིན་པོ་ཆེ་དེ་ད་མཆོད་མེ་ལ་ཕུལ་བྱུང་ན་ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་ལ་ཞིག་བདེ་སྐྱིད་ཀྱི་ཉི་མ་ཤར་ཡ། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞིག་ཞུ་དགོས་ཡ། ཨ་ནི་བོད་གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཡ་དགོས་ཡ། ཨ་ནི་ང་ཚོ་ཆབ་སྲིད་བཙོན་པ་པོ་དེ་ཚོ་གློད་གྲོལ་ལ་གཏོང་དགོས་ཡ་ཟེར་ནས་གི་ད་ང་ཚོ་རྒྱལ་གཅེས་དཔའ་བོ་ཚང་མ་གི་རེ་དམིགས་ཡུལ་དེ་རེད་ད། དེ་ཡིན་དུས་ཙམ་པ་ལ་དངོས་གནས་ད་ལྟ་གི་ང་ཚོ་གི་རྒྱལ་གཅེས་དཔའ་བོ་ད་ལྟ་ཉི་མ་ཁ་ཤས་ཤིག་གི་སྔོན་ལ་བཏང་འདུག་ནོ་རང་བཙན་བློ་དགའ་འདྲ་ཟེར་ན་ཁོང་རིགས་གི་དམིགས་ཡུལ་དང་ཁ་ཆེམས་དེ་ག་རེ་རེད་ཟེར་ན་བཙན་བྱོལ་ནང་གི་བོད་པ་དེ་ཚོ་གི་རྡོག་རྩ་གཅིག་སྒྲིལ་བྱས་ནས་ནང་འཁྲུག་རྒྱག་མ་འདུག་ཆུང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 ་འདི་འདྲ་ལ་མགོ་འཁོར་མ་འདུག་ཟེར་བ་རེད། ཆེན་པོ་ནས་ག་རེ་ཟེར་དགོས། རྒྱལ་ཁབ་དང་མི་རིགས་བདེ་སྡུག་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་ཡ། གཞིས་བྱེས་བོད་མི་མཉམ་འཛོམས་ཡོང་དགོས་ཡ། བོད་ལ་བདེ་སྐྱིད་ཀྱི་ཉི་མ་ཤར་དགོས་ཡ་གི་ཆེད་དུ། ཨ་ནི་ཁོང་རང་གི་མི་ལུས་རིན་པོ་ཆེ། ང་ཚོ་སུ་ཡིན་ན་ངའི་མི་ཚེ་རྩ་ཆེན་པོ་ཡིན། ང་རྩ་ཆེན་པོ་ཡིན། ངའི་མི་ལུས་རིན་པོ་ཆེ་གསེར་རེད་ལབ་ནས་ང་ཚོ་གི་སོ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 ་དེ་འདྲ་ལབ་ཀྱི་ཡོད། དེ་ནང་བཞིན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་འདི་ཚོ་ལ་ཚེ་སྲོག་ཡོད་ར། ཁོང་ཚོ་ལ་ཕ་མ་ཡོད་རེད། ཁོང་ཚོ་ལ་ཨ་ཕ་ཡོད་རེད། ཨ་མ་ཡོད་རེད། སྤུན་ཀྱག་ཡོད་རེད། སི་སི་ཊར་ཡོད་རེད། བྷ་ར་དར་ཡོད་རེད། རི་ལེ་ཊིབ་ཡོད་རེད། སྤུན་ཀྱག་ཡོད་རེད། གྲོགས་པོ་གྲོགས་མོ་ཡག་ཤོས་མང་པོ་ཡོད་རེད། ཚང་མ་དཔེ་དེ་ང་ཚོ་རྒྱལ་ཁབ་མི་རིགས་ཆེད་དུ་ང་ཚོ་ཆེད་དུ་བློས་གཏོང་བྱས་ཡོད་རེད། ད་ཕྱི་རྒྱལ་ལུང་པ་འདི་འདྲ་ཅིག་ལ་ཡོང་ན་དངོས་གནས་དྲང་གནས་གི་འདི་མོ་གི་རྒྱལ་ཁབ་ཞིག་དཔལ་འབྱོར་བཟོ་ས། ཕ་མ་ཚོ་རོགས་པ་རྒྱག་ཡ་གི་དཔལ་འབྱོར་དངོས་གནས་ཡག་པོ་བཟོ་ས། ཚོང་ཡག་པོ་རྒྱག་ཐུབ་ས། ཨ་ནི་ཅིག་ཁ་ལག་ཡག་པོ་ཟ་དགོས་ན་དངོས་གནས་ཁོར་ཡུག་ཡག་པོ་དགོས་ན་ཡོད་རེད། ད་ཡིན་ན་ཁོང་རིགས་གི་ག་རེ་བྱེད་རེད་ཟེར་ན་ང་ཚོ་གི་ཆེད་དུ་ཁོང་རིགས་གི་མི་ལུས་རིན་པོ་ཆེ་མཆོད་མེ་ལ་འབུལ་བཞག་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་བཙན་བྱོལ་ལུང་པ་ན་བོད་པ་དེ་ཚོ་གི་ཨ་ནི་དངོས་གནས་ཉི་མ་རེ་རེ་ལ་བསམ་བློ་རྒྱ་ཆེན་པོ་གཏོང་དགོས་དཔེ་གལ་ཆེན་པོ་རེད་ར། ཁོང་རིགས་གི་གཅིག་ག་རེ་རེད་བསམ་གི་འདུག་ལབ་ན། ལས་ཀ་ཡག་པོ་ཅིག་ང་ཚོ་རང་དབང་ལུང་པ་དང་ཕྱི་རྒྱལ་ལུང་པ་ལ་ཡོད་པ་ཚོ་ལ་ལས་ཀ་ཡག་པོ་ཅིག་དང་ཁང་པ་རྫིག་པོ་ཅིག་དང་མོ་ཊ་རྫིག་པོ་ཅིག་གི་ཡོད་བསམ་དེ་ན། ང་ཚོ་བོད་རྒྱལ་ཁབ་མི་རིགས་འདི་བརྗོད་དེ་དཔེ་དེ་སེམས་གཏིང་ནས་དྲན་པ་བྱས་ནས་དཔེ་དེ་སྣང་མེད་འགྲོ་བཏང་ནས་བཏང་བཞག་ཡོད་ན་ལས་རྒྱུ་འབྲས་ལ་ཕན་གི་མ་རེད། ཁོང་རང་གི་དེ་གསུང་གི་འདུག་རྒྱལ་གཅེས་དཔའ་བོ་ཁོ་རང་གིས། རྒྱལ་བ་ཡིད་བཞིན་ནོར་བུ་གིས་2010གི་ལོ་ཁ་ན་ཌ་ལ་ཡོང་ནས་ཁྲོ་རུང་ཁྲོད་ལ་ད་རུང་དེ་གསུངས་བསྡད་འདུག་རྒྱལ་བ་རིན་པོ་ཆེ་གིས། ཁྱོད་རང་ཚོ་དེ་ལ་ཅིག་ཟླ་བ་རེ་རེ་གི་ཟླ་ཕོགས་ཤིག་ལ་དཔེ་ཆ་འོ་སི་ཡག་པོ་འདྲ་ཡོད། ཨ་ནི་ཁྱོད་རང་ཚོ་ཅིག་ཁང་པ་རྫིག་པོ་འདྲ་ཉོས། མོ་ཊ་ཅིག་གོང་ཆེན་པོ་དེ་འདྲ་ཉོས། ད་ནང་མི་དེ་ཚོ་ཡག་པོ་ཁ་ན་ཌ་ལ་འཐེན། ཨ་ནི་ཁྱོད་རང་ཚོ་ཅིག་ཤི། ད་ང་འགྲིག་སོང་། ང་ནང་མི་ཡག་པོ་ཆགས་སོང་། ད་ཁ་ན་ཌ་གི་མི་སེར་ཆགས་སོང་། ད་ཁང་པ་ཅིག་བསྡད་ས་ཡག་པོ་ཅིག་རག་སོང་། ད་མོ་ཊ་ཡར་མར་འགྲོ་ཡ་རྫིག་པོ་ཅིག་རག་སོང་ཟེར་ནས་དཔེ་དེ། ཨ་ནི་དེ་རྗེས་ནས་དེ་འདྲ་བ་ཡིན་ན་བོད་འཛུལ་རྒྱུ་གི་རྒྱལ་ཁབ་མི་རིགས་ཀྱི་བདེ་སྡུག་ལབ་ཡ་ཅིག་ཡོད་ར། ང་ཚོ་གི་དེ་དཔེ་དེ་སེམས་གཏིང་ནས་མི་ཤི་མདོག་མདོག་དང་དཔེ་དེ་གད་སྙིགས་ནང་གཡུག་པ་འདྲ་བོ་བྱས་པ་ཡིན་ན་ལས་རྒྱུ་འབྲས་ལ་རྩ་བ་ནས་ཕན་གི་མ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གིས་ད་ག་རང་དེ་གསུང་གི་འདུག་དེ་ཡིན་དུས་དེ་ངས་དེ་ད་ག་རང་དེ་བསམ་གི་འདུག་དེ་ཡིན་དུས་ཙམ་པ་ལ་དངོས་གནས་ང་ཚོ་ཚང་མ་བསམ་བློ་གཏོང་གི་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ངའི་རེ་བ་ཆེན་པོ་གཅིག་ག་རེ་ཡོད་ལབ་ན། ད་ལྟ་ང་ཚོ་གི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྒང་ལྟ་ད། ང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་མི་ལུས་རིན་པོ་ཆེ་དེ་མཆོད་མེ་ལ་འབུལ་ས་དེ་ག་རེད། ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་གྱི་UN་གི་ཨ་ནི་ད་ལྟ་གི་མདུན་རང་རེད་འདུག་ཨ་ནི་ཁོ་རང་གིས་བོད་ཀྱི་བོད་ལྭ་གཙང་མ་ཅིག་གོན། ཨ་ནི་བོད་རྒྱལ་ཁབ་ཀྱི་དར་དེ་ང་ཚོ་ཁུར། ཨ་ནི་ཁོ་རང་གིས་གྲ་སྒྲིག་དཔེ་མི་སྲིད་ཡག་པོ་བྱས་འདུག་ཨ་ནི་དང་པོ་དེ་གི་ལག་ཁྱེར་ཁ་པར་དེ་ཚོ་ཏག་ཏག་ཏག་བསྡད་འདུག་དེ་འདྲ་བྱས་ནས་ཨ་ནི་ང་ད་དགོང་དག་ཆུ་ཚོད་9་དེ་ཕྱེད་ཀ་མཐོང་མ་སོང་། དེ་འདྲ་བྱས་ནས་ཁོ་གི་དཔེ་དེ་རང་སྣུམ་དེ་ཚོ་དཔེ་དེ་མང་པོ་ཞིག་ཁོ་གི་འཐུང་ཡོད་ས་རེད། མེ་འདྲ་བཏང་དུས་ན་དཔེ་དེ་རང་དངོས་གནས་འདི་འདྲ་མེ་མང་པོ་ཤོར་གི་འདུག་དེ་ཚོ་ཁོ་གི་སེམས་གི་ང་ཚོ་གི་སེམས་གི་ནང་ལ་ཁོ་རང་ནས་དཔེ་དེ་ཕལ་ཆེར་མེ་འབར་གི་ཡོད་ཀྱི་རེད། ད་ཁྱེད་རང་ཚོ་བསམ་བློ་ཐོངས་དེ་ར། སོ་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 འདི་གི་ལ་གྲི་གི་དེ་མར་ཅིག་གཏུབ་ད་དེ་ནས་ཧ་གོ་གི་འདུག་དྲང་མོ་བཤད་ད། དེ་འདི་ཙམ་པ་ལ་དངོས་གནས་དྲང་གནས་གི་ད་ལྟ་རྒྱལ་སྤྱིའི་སྤྱི་ཚོགས་ད་ཨ་མི་རི་ཀན་གི་གྲོང་ཁྱེར་སྐད་གྲགས་ཆེ་ཤོས་ནིའུ་ཡོག་གི་གྲོང་ཁྱེར་གི་ནང་ལ་ང་ཚོའི་བོད་གི་རྒྱལ་གཅེས་དཔའ་བོ་ཅིག་མེ་འདྲ་བཏང་ཡོད་རེད། ད་འཛམ་བུ་གླིང་ཁར་ཅིག་སྤྱི་ཚོགས་དྲ་རྒྱ་སྒང་མཐོང་ཡ་ཞིག་ད་མི་འདུག་དེ་གི་ག་རེ་མཚོན་གི་ཡོད་རེད་ལབ་ན། ང་ཚོའི་བོད་པ་དེ་ཚོ་བཙན་བྱོལ་ལུང་པ་ལ་ཡོད་རྒྱུ་གི་བོད་པ་དེ་ཚོ་གི་མཐུན་སྒྲིལ་རྒྱག་དགོས་ཡ། མི་རིགས་གཞན་པ་ཅིག་ལ་རེ་བ་ཞིག་ད་རྒྱག་ཡ་ཡོད་མ་རེད། རེ་བ་བརྒྱབ་ན་རེ་བ་སྟོང་ཟད་ལ་འགྲོ་གི་རེད། སོ་སོ་གི་མི་རིགས་དེ་ལ་སོ་སོ་གི་བདག་པོ་རྒྱག་དགོས་རེད། སོ་སོ་གི་ཤ་ཁྲག་གཅིག་པ་ལ་སོ་སོ་གི་རོགས་པ་རྒྱབ། བདག་པོ་རྒྱབ། སོ་སོའི་མི་རིགས་ལ་སོ་སོ་གི་བློས་གཏོང་བྱ་དགོས་རེད་མ་གཏོགས། ང་ཚོ་བཙན་བྱོལ་ལུང་པ་ནང་བོད་པ་མང་ཆེ་བ་དེ་ཡིན་པ། ལོ་15་20་ནང་ང་འདྲ་ལྟ་དུས་ཙམ་པ་ལ་མང་ཆེ་བ་གི་བོད་པ་དེ་ཚོས་ག་རེ་བྱ་གི་འདུག་ལབ་ན། ཕྱི་རྒྱལ་ལུང་པ་དང་དེ་འདྲ་ལས་ནས་དཔེ་ད་ཨ་རི་གི་གཅིག་བྱ་གི་རེད། ཁ་ན་ཌ་གི་གཅིག་བྱ་གི། གཅིག་བྱ་གི། རྒྱལ་ཁབ་གཅིག་གི་བྱ་གི་རེད། དཔེ་ད་སོ་སོ་གི་རྒྱལ་ཁབ་མི་རིགས་ཀྱི་བདེ་སྡུག་དེ་སོ་སོ་གི་འགན་འཁྲི་དེ་མི་རིགས་གཞན་པ་གཅིག་གི་བྱ་གི་རེད་ལབ། སོ་སོ་གི་སོ་སོ་གི་མི་ཚེ་གི་ཆེད་དུ་དཔེ་ད་དཀའ་ལས་ཆུ་ཚོད་24་རྒྱབ་བསྡད་བསྡད་གི་འདུག་ཡིན་གི་དཔེ་གན་འདི་ཞིག་བྱ་གི་མ་རེད། མང་ཆེ་བ་བྱ་གི་མ་རེད། ད་མ་གཅིག་འདི་ཚོ་བརྒྱ་ཆ་ནས་བལྟས་ན། བརྒྱ་ཆ་80་90་བྱ་གི་ཡོད་མ་རེད། ལས་འགུལ་སྤེལ་འདི་ཞིག་བྱ་གི་ཡོད་མ་རེད། ད་སྤྱི་ཚོགས་དྲ་རྒྱ་མ་ང་ལས་འགུལ་སྤེལ་ནས་ལོ་མང་པོ་འགྲོ་རེད། ཡིན་ན་ང་འདི་ལྟ་བསྡད་དུས་ངས་ཧ་གོ་གི་འདུག་ལས་འགུལ་སྤེལ་བཞག་ན་འདི་ཚོ་ལ་ངས་སྐད་ཆ་ཅིག་ལབ་ཡ་མེད། དྲང་མོ་བཤད་ན་ར། བརྒྱ་ཆ་ནས་བལྟས་ན་བརྒྱ་ཆ་བོད་པ་བརྒྱ་ཆ་80་90་གི་ལས་འགུལ་ལ་འདི་ཞིག་བྱ་གི་ཡོད་མ་རེད། སོ་སོ་གི་འགན་དེ་འཁུར་ཐུབ་ཀྱི་ཡོད་མ་རེད། ད་རྡོག་རྡོག་སྐད་ཆ་བཤད་ན་སོ་སོའི་ཁེ་ཕན་དང་སོ་སོ་ ཅིག་བདེ་སྐྱིད་ཡོང་ཡ་ད་སོ་སོ་ཅིག་བདེ་འཇགས་ཡོང་ཡ་ད་ཨ་ནི་ཅིག་ང་ཚོ་བཙན་བྱོལ་ལུང་པ་འདི་མི་རང་དབང་ལུང་པ་གི་ནང་ལོགས་ལ་བསྡད་ཡོད་རེད། ད་ང་ཚོ་བོད་པ་མང་པོ་ཅིག་ག་རེ་གསུང་གི་འདུག་སྐད་ཆ་ག་རེ་བཤད་གི་འདུག་ཨོ་རྒྱ་མི་དཔལ་འབྱོར་ཆེན་པོ་རེད། རྒྱ་མི་དཔེ་ཅིག་ཅིག་བྱ་གི་རེད། རྒྱ་མི་བསད་གི་རེད། གཏུབ་གི་རེད། ཆུང་ཆུང་ལ་བསྡད་བསྡད་འདུག་སྐད་ཆ་དྲང་མོ་བཤད་ན་སོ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 ་རྐང་པ་མར་འཐེན། སོ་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 ལུས་ཁོག་མར་བཅག་བསྡད་བསྡད་འདུག་མ་གཏོགས་དངོས་གནས་དེ་འདྲ་བྱ་ཡོད་མ་རེད། དེ་དུས་ཙམ་པ་ལ་ང་ཚོ་གི་བོད་པ་མང་པོ་ཅིག་དེ་འདྲ་སྐད་ཆ་བཤད་བསྡད་གི་འདུག་ད་ལྟ་ཁྱེད་རང་ཚོ་ལྟ་དང་། ང་ཚོའི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གི་མི་ལུས་རིན་པོ་ཆེ་ཨ་རི་UN གི་མདུན་ལ་མེ་མདའ་བཏང་བཞག་རེད་ད། འཛམ་བུ་གླིང་གི་ཨ་རི་གི་ཁར་ཇི་ཨ་རི་གི་པི་རི་སི་ཌེན་ཊི་ཁོ་རང་སྐད་ཁུ་ཆི་ལབ་གི་མི་འདུག་ཨ་རི་གི་ད་ལྟ་གི་གྲོས་ཚོགས་འཐུས་མི་མང་པོ་ཡོད་ར། ཨ་ནི་གང་ནས་སྐད་ཆ་བཤད་བསྡད་འདུག་ཁྱེད་རང་ཚོ་ལྟ་དང་། ཁ་ན་ཌ་ཡིན་ན་གང་བཤད་བསྡད་འདུག་གྲོས་ཚོགས་ནང་ལོགས་ལ་གང་བཤད་བསྡད་འདུག་མི་འདུག་ཡུ་རོབ་ཡིན་ན་མི་འདུག་དྲང་མོ་བཤད་ན་འཛམ་བུ་གླིང་གི་ནང་དུས་རབས་21རེད་ད། དེ་འདྲ་གི་སྤྱི་ཚོགས་དྲ་རྒྱ་མང་པོ་ཡོད་རེད། དེ་འདྲ་གི་ནིའུ་སི་སྐད་ཆ་བཤད་ན་མང་པོ་ཡོད་རེད་ད། ང་ཚོ་གི་ད་བོད་པ་གི་མེ་མདའ་གཏོང་ནི་དེ་འདྲ་འཛམ་བུ་གླིང་ང་བོད་པ་མ་གཏོགས་མི་འདུག་རྒྱ་ཆེ་ནི་དེ་ན་མང་ཤོས་དེ་བོད་པ་ར། རྒྱལ་གཅེས་དཔའ་བོ་དཔའ་མོ་170མེ་མདའ་བཏང་ཡོད་ར། ད་མི་འདུག་དྲང་མོ་བཤད་ན་འཛམ་བུ་གླིང་གི་ང་ཚོ་བོད་པ་ལ་གཅིག་བྱ་གི་རེད། གཅིག་གི་གཅིག་བྱ་གི་རེད། གཉིས་གཉིས་བྱ་གི་རེད་ལ་སོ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 ་གར་འཛུགས་གི་རེད། སོ་སོ་སོ་ལས་ཀ་བྱེད་བསྡད་བསྡད་གི་ཡོད། ད་དེ་དྲང་མོ་བཤད་ན་མི་འདུག་དྲང་མོ་བཤད་ན། སུ་འདུག་ང་ཚོ་བོད་པ་རང་རེད་ད། སོ་སོ་གི་མི་རིགས་ལ་སོ་སོ་གི་བདག་པོ་བརྒྱབ། སོ་སོ་གི་ལས་འགུལ་སྤེལ་དགོས་ཡ་དེ་རྒྱལ་ཁབ་དང་མི་རིགས་དེ་ཡག་པོ་ཆགས་དགོས་ན་ར། སོ་སོ་གི་དཀའ་ལས་རྒྱག་དགོས་རེད། སོ་སོ་བོད་པ་ཞིག་ཡིན་པའི་ཆ་ནས་སོ་སོ་གི་དཀའ་ལས་རྒྱག་དགོས་རེད་མ་གཏོགས་དཔེ་ཁག་པོ་རེད། མི་རིགས་གཞན་པ་ཞིག་གི་རེ་བ་རྒྱག་རྒྱུ་ཅག་ཅིག་ཁག་པོ་ཡིན་ནི་རེད། ད་གནས་སྐབས་གནས་སྐབས་ལ་སྒོར་མོ་ཏིས་ཏིས་ཅིག་ད་ཅིག་རོགས་རམ་དེ་མོ་ཞིག་སྤྲད་བསྡད་རེད་མ་གཏོགས་ཁག་པོ་ཆགས་རེད། ང་སྐད་ཆ་དྲང་མོ་བཤད་ཀྱི་ཡོད་ད། མི་རིགས་གཞན་པ་ལ་དུས་ནམ་ཡང་རེ་བ་རྒྱག་རྒྱུ་ཡོད་མ་རེད། རེ་བ་ཆེན་པོ་རྒྱག་རྒྱུ་ཡོད་མ་རེད། སོ་སོའི་མི་རིགས་ལ་སོ་སོ་ལུས་བཏང་རྗེས་སོ་སོ་གི་མི་ལུས་རིན་པོ་ཆེ་དཔེ་དང་དངོས་གནས་དྲང་གནས་བེད་སྤྱོད་བཏང་ཆགས་ན་སོ་སོ་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་གནས་དྲང་གནས་སོ་སོ་གི་ལུས་བཏང་བྱ་དགོས་རེད་མ་གཏོགས་མི་རིགས་གཞན་པ་དང་ཁ་ན་ཌ་ཨ་རི་དེ་འདྲ་ང་ད་ཅག་ཅིག་རེ་བ་ཆེན་པོ་མེད། སྐད་ཆ་དྲང་མོ་བཤད་ཡིན། རེ་བ་ཆེན་པོ་མེད། ང་རང་སོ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 ་གར་འཛུགས་དགོས་རེད། སོ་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 གི་ཆུ་ཚོད་དང་སོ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 ་གི་དཔེ་ཆ་གཅིག་ཡིན་ན་སོ་སོ་གི་དེ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འཇོན་གི་ཡོད་ན་རེད། འཇོན་གི་མེད་ན་རེད། ལས་འགུལ་སྤེལ་ཡ་ལ་དགའ་བོ་ཡོད་ན་རེད། དགའ་བོ་མེད་ན་རེད། སོ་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 གི་དཀའ་ལས་རྒྱབ། སོ་སོ་གི་དགྲ་བོ་འཛུགས་རྒྱུ། སོ་སོ་གི་མི་ཚེ་འདིའི་ནང་ལོགས་ལ་སུས་སྡུག་པོ་བཏང་རེད། རྒྱལ་ཁབ་སུ་གིས་ང་ཚོ་དཔའ་མགོ་བཟོས་ཤོད། རྒྱལ་ཁབ་སུ་གིས་ང་ཚོ་ལུང་པ་ཁྲིམས་འགལ་གྱི་བཙན་འཛུལ་བྱས་ནས་སྐྱབས་བཅོལ་བཟོས་ཤག་རེད། རྒྱ་ནག་དམར་ཤོག་གཞུང་ར། རྒྱ་ནག་དམར་ཤོག་གཞུང་ང་ཚོ་སྡུག་པོ་བཏང་། ང་ཚོ་གི་རྩ་བའི་བླ་མ་སྐྱེ་བ་འདི་ཕྱི་གི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་རྒྱ་གར་ལུང་པ་ལ་ལོ་ངོ་66 67ཟིག་གི་རྒྱལ་བ་ཡིད་བཞིན་ནོར་བུ་རྒྱ་གར་ལ་བཞུགས་གོ་ཁར་ཅི་ནས་རྒྱ་ནག་དམར་པོའི་གཞུང་གིས་སྡུག་པོ་བཏང་། དེ་མ་གཏོགས་ང་ཚོ་ལ་ཕ་ས་ཕ་ཡུལ་འཛིན་འགྲོ་ས་ཡོད་རེད། ང་ཚོ་བོད་འཛིན་ནི་གི་ང་ཚོ་ཊི་བེཊ་ལབ་ནས་ང་ཚོ་འགྲོ་ས་ཡོད་རེད། ང་ཚོ་ས་ཆ་ཆེན་པོ་འཛམ་བུ་གླིང་གི་དངོས་གནས་གི་ས་ཆ་མཐོ་སྒང་དངོས་གནས་དེ་འདྲ་གི་རང་ཁར་ཚོ་རེད། རང་བྱུང་ཁོར་ཡུག་ཁོར་ཡུག་ཡག་པོ། ཆུ་ཡག་པོ། རི་ཆུ་སེམས་ཅན་ཡག་པོ། ཨ་ནི་དེ་འདྲ་ཡོད་ས་གི་དངོས་གནས་དྲང་གནས་གི་ད་ང་ཚོ་ལ་དེ་འདྲ་མེད་ས་དེ་འདྲ་མ་ར། ང་ཚོ་ལ་ང་ཚོ་བོད་རྒྱལ་ཁབ་ཟེར་གྱི་ཊི་བེཊ་ལབ་ཡ་ཅིག་ཡོད་རེད། ང་ཚོ་ལོ་རྒྱུས་ཐོག་ནས་བོད་རང་བཙན་ར། ཨ་ནི་ད་དེ་འདྲ་ཅིག་ན་ནི་ང་ཚོ་གི་དེ་འདྲ་ཅིག་ད་ཅི་ང་ཚོ་གི་སྐྱེ་བ་འདི་ཕྱི་གི་སྐྱབས་བཅོལ་ས་དེ་རྒྱལ་བ་ཡིད་བཞིན་ནོར་བུ་རེད། རྒྱལ་བ་ཡིད་བཞིན་ནོར་བུ་ད་རྒྱ་གར་ལ་བཞུགས་བསྡད་རེད། ད་དགུང་ལོ་91་92ཕེབས་གོ་རེད། ད་ལྟ་རྒྱལ་བ་རིན་པོ་ཆེ་རྩེ་པོ་ཏ་ལ་དགོངས་བཞུགས་དགོས་རེད། དེ་ང་ཚོས་ད་ལྟ་བཞུགས་ཐུབ་ཡ་ལ་ང་ཚོ་དཀའ་ལས་ཉི་མ་རྟག་པར་རྒྱག་ཐུབ་ཀྱི་ཡོད་མ་རེད། སྐད་ཆ་དྲང་མོ་བཤད་ན་ད་དེ་ཚོ་ང་ཚོ་གི་འགན་འཁྲི་རེད། དེ་ཡིན་དུས་ཙམ་པ་ལ་ང་ཚོའི་ཐོད་པ་ལ་དབྱིན་ཇི་མ་ལབ་ན་R ཡོད་ར། R ག་རེ། ང་ཚོ་སྐྱབས་བཅོལ་བ་ར། ང་ཚོ་སྐྱབས་བཅོལ་བ་རེད། ང་ཚོས་བོད་རང་དབང་རང་བཙན་ཐོབ་ན་རེད། བོད་རང་དབང་ཐོབ་ན་རེད། ང་ཚོ་རང་དབང་ཡིན་ན་རང་བཙན་མ་ཐོབ་བར་དུ་ང་ཚོས་དཀའ་ལས་རྒྱག་དགོས་རེད། ང་ཚོ་གི་ཚང་མ་གི་དངོས་གནས་དྲང་གནས་གི་འཇོན་གི་ཡོད་ན་རེད། འཇོན་གི་མེད་ན་རེད། ང་ཚོ་ལ་སློབ་སྦྱོང་ཡོད་ན་རེད། སློབ་སྦྱོང་ཡོད་ན་བཀྲ་ཤིས་བདེ་ལེགས་རེད། སློབ་སྦྱོང་མེད་ན་མི་རིགས་ཀྱི་ལྷག་བསམ། མི་རིགས་ཀྱི་ལ་རྒྱ། མི་རིགས་ཀྱི་བདེ་སྡུག་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་ལ་སྐུ་འདྲ་ཡོད་རེད། པིག་ཅར་ཡོད་ར། Tibetan 117 self-immolation to protest against communist Chinese government. དངོས་གནས་དེ་འདྲ་ཅིག་ཡོད་རེད། ད་བསམ་བློ་བཏང་དང་། ང་ཚོ་ད་ལྟ་རྒྱལ་གཅེས་དཔའ་བོ་དཔའ་མོ་170ལྷག་ཙམ་བཏང་ཡོད་རེད། ཡིན་ན་ང་ཚོ་བཙན་བྱོལ་བོད་གཞུང་གིས་རྒྱལ་གཅེས་དཔའ་བོ་དཔའ་མོ་ད་གར་འཛུགས་རེད། འདས་གྲོངས་ལ་མ་འགྲོ་འདི་བརྩི་གི་མི་འདུག་དེ་འདྲ་བརྩི་བ་ཡིན་ན་170ཅིག་ཡོད་རེད། ད་ང་ཚོ་བཙན་བྱོལ་ལུང་པ་ལ་ཨ་ནི་གར་འཛུགས་རེད། ད་ང་ཚོའི་self-immolation ག་ཚོད་ཅིག་རེད། ང་རང་གི་ཧ་གོ་ས་ལ་གསུམ་བཞི་ཙམ་ད་ངའི་ཀླད་པ་ནང་འདི་འདྲ་ཅིག་བསྡད་བསྡད་གི་འདུག་ཨ་ནི་ད་ང་ཚོ་གི་ད་ཉི་མ་གཉིས་གསུམ་སྔོན་ན་ད་ལྟ་གི་ང་ཚོའི་རྒྱལ་གཅེས་དཔའ་བོ་ རང་བློ་དགའ་རང་བཙན་གྱིས་མི་ལུས་རིན་པོ་ཆེ་གཏོང་ས་དེ་ལྟ་ད། དངོས་གནས་བྱས་ན་ད་ལྟ་ང་ཚོ་ད་2026་རེད། ད་ལྟ་སྤྱི་ཟླ་7་པ་གི་ཏ་རིག་5་རེད། དེ་འདི་ད་ལྟ་ཟླ་བ་2027་ཆགས་ཡ་ལ་ཟླ་བ་6་འདུག་འདི་ནང་ལོགས་ལ་ད་ལྟ་ཡག་པོ་ཆགས་ན་ར་ཟླ་བ་བདུན་ཕྲག་གཉིས་གསུམ་བཞི་གི་ནང་ལོགས་ལ་ག་རེ་རྒྱག་དགོས་རེད་ལབ་ན། ང་ཚོ་བཙན་བྱོལ་བོད་གཞུང་གི་འགོ་ཁྲིད་སྲིད་སྐྱོང་བློ་བཟང་མར་སྤེན་པ་ཚེ་རིང་། ཨ་ནི་དེ་མ་ཡིན་པའི་གི་བོད་གཞུང་གི་ལས་བྱེད་པ་དེ་ཚོ་ཚང་མ་ལ་འགན་འཁྲི་ང་ཚོ་ལས་ཆེ་ཡོད་རེད། དེ་མ་ཡིན་པའི་གི་ལྷོ་བྱང་ཨ་རི་གི་སྤྱི་འཐུས། ཨ་རི་གི་ནང་ལོགས་ལ་སྤྱི་འཐུས་གཉིས་ཡོད། ལྷོ་བྱང་ང་ཚོ་North America གི་སྤྱི་འཐུས་གཉིས་ཡོད་ར། དེ་ད་ཨ་ནི་ང་ཚོ་གི་ཨ་རི་གི་ནང་ལོགས། ལྷོ་བྱང་ཨ་རི་གི་ནང་ལོགས་གི་ང་ཚོ་གི་ག་རེ་ཟེར་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ། ཡིད་བཞིན་ནོར་བུ་གི་སྐུ་ཚབ། དེ་ཚོ་དཔེ་དེ་རང་དངོས་གནས་གི་རིག་པ་སྒྲིམ་ཆགས་ནས། དཔེ་དེ་རང་སྙིང་གི་དགོངས་ཆེན་བཞག་ཆགས་ནས། ད་ལྟ་ང་ཚོ་ཉི་མ་གཉིས་གསུམ་པོ་རྒྱལ་གཅེས་དཔའ་བོ་བློ་དགའ་མི་ལུས་རིན་པོ་ཆེའི་མཆོད་མེ་ལ་འབུལ་ས་དེ་ཨ་རི་ནིའུ་ཡོག་གྲོང་ཁྱེར་རེད། དེ་འདྲ་གི་རྩ་ཆེན་པོ་རེད། ས་ཆ་དེ་ག་རེ་ཟེར་ན་ད་དཔའ་བོ་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་གི་མི་རིགས་གཞན་པ། བོད་པ་ཡིན་ད་ཡིན། མི་རིགས་གཞན་པ་ཅིག་གི་ག་རེ་ཟེར་དགོས་རེད། ཅིག་མིག་དཔེ་ལྟ་ས་དེ་འདྲ་ཅིག་བཟོ་དགོས་ན་ག་རེ་ཟེར་ན། ང་ཚོ་ད་ལྟ་གི་ང་ཚོ་གི་བོད་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གི་མེ་སྲེག་གཏོང་ས་གི་བོད་རྒྱལ་ཁབ་ཆེན་པོ་གི་དར་ཤར་ས་གི་མདུན་དེ་གི་ས་ཆ་ད་ག་རང་དེ་ལ་རྡོ་རིང་བཙུགས་དགོས་ཡ། ཨ་རིའི་གཞུང་ཁོ་རང་གི་དཔེ་དེ་རང་དངོས་གནས་དྲང་གནས་དེ་ལ་ང་ཚོ་གི་མགོ་ལ་དེ་བོད་ཡིག་ཅིག་བྲིས། དེ་ནས་ཨ་རི་གི་དབྱིན་ཇི། དབྱིན་ཇི་སྒང་བ་བྲིས། དེ་ནས་དངོས་གནས་ཁོ་ཧྥ་རན་ཆི་སྒང་བ་བྲིས། སི་པ་ནི་ཤི་སྒང་བ་བྲིས། དེ་ནས་དངོས་གནས་གི་ཀོ་རི་ཡ། ཇ་པ་ནི་སི་སྐད་ཡིག་རྒྱ་གར་སྐད་ཡིག་ནེ་པ་ལི་གི་སྐད་ཡིག་དེ་ནས་ག་རེ་ཟེར། རྒྱ་མིའི་སྐད་ཡིག་དེ་འདྲ་སྒང་ནས་དངོས་གནས་དྲང་གནས་གི་འཛམ་བུ་གླིང་གི་ཐོག་ནས་UN་གི་མདུན་ལ་ཧེཌ་ཁོ་ཊར་ཡོད་ར། དེའི་གི་མདུན་དེ་ལ་ང་ཚོ་གི་ག་རེ་ཟེར། འགྲོ་བ་མི་གཅིག་གི་རང་དབང་རང་བཙན་གྱི་ཆེད་དུ། རྒྱལ་ཁབ་གཅིག་གི་རང་བཙན་གྱི་ཆེད་དུ་སོ་སོ་གི་མི་ལུས་རིན་པོ་ཆེ་དེ་མཆོད་མེ་ལ་འབུལ་བཞག་རེད། དེ་འདྲ་གི་ང་ཚོ་གི་ད་ལྟ་གི་ང་ཚོ་གི་བོད་གཞུང་གི་འགོ་ཁྲིད་དེ་ཚོ་གི་ད་ལྟ་གི་འགོ་ཁྲིད། ད་ལྟ་གི་འགོ་ཁྲིད་ང་ཚོ་གི་ཕག་ས་འདི་ནི་ང་ཚོ་གི་གླ་ཆ་སྤྲད་དེ་ནི་དེ་ཚོ་ཡིན་ན་དངོས་གནས་དྲང་གནས་གི་རིག་པ་སྒྲིམ་ཆགས་ནི། ཨ་རིའི་གཞུང་ཁོ་རང་འབྲེལ་བ་བྱེད་ཆགས་ནི། དངོས་གནས་དྲང་གནས་གི་དེ་གི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གི་མེ་སྲེག་གཏོང་ས་རང་ལ་དངོས་གནས་དྲང་གནས་གི་ད་ག་རང་དེ་གི་ང་ཚོ་བོད་རྒྱལ་ཁབ་ཆེན་པོ་དར་འཛུགས་ས་དང་ཁོ་རང་དེ་འཕྲལ་རང་ལ་མེ་སྲེག་གཏོང་ས་རང་ནས་རྡོ་རིང་། ང་ཚོ་གི་དཔའ་བོ་གི་རྡོ་རིང་། ཁོང་རིགས་དཔེ་དེ་སྐུ་འདྲ་ཡོད་ར། ང་ཚོ་གི་འདི་འདྲ་གཅིག་བཙུགས་བྱུང་ན་དེ་ཨག་ལ་དཔེ་དེ་དབྱིན་ཇི་གི་སྒང་ནས་དཔེ་དེ་དང་པོ་ད་དབྱིན་ཇི་ཡིན་ན་འགྲིག་འདུག་ཨ་རི་དེ་སྐད་ཡིག་དེ་དབྱིན་ཇི་ར། དབྱིན་ཇི་དེ་ནི་བོད་ཡིག་དེ་ནི་དངོས་གནས་དྲང་གནས་ཨ་ནི་ཧྥ་རན་ཆི་དང་སི་པ་ནི་ཤི་དང་དེ་ནི་དངོས་གནས་དྲང་གནས་གི་ག་རེ་ཟེར་དགོས་རེད། ང་ཚོ་མེག་སི་ཀོ་གི་སྐད་ཡིག་དང་དེ་འདྲ་ཡོད་ཀྱི་ར། ཨ་ནི་དེ་འདྲ་ཨ་ནི་ཁ་ན་ཌ་སྐད་ཡིག་དང་གཅིག་པ་ར། དེ་ནི་དངོས་གནས་རྒྱ་ཡིག་ཀོ་རི་ཡ། ཇ་པ་ནི་སི་དེ་འདྲ་རྐྱང་རྐྱང་བྱས་ནས་དངོས་གནས་དྲང་གནས་མ་ཡོང་བ་ང་ཚོ་བོད་པ་ད་ཡིན་ད་ཡིན་ད་མི་རིགས་གཞན་པ་ཅིག་གི་འཐབ་རྩོད་རྒྱག་དགོས་ན་དཔེ་འཇོག་ས་གཅིག་ཡང་ཨ་རི་གི་ད་ལྟ་གི་ང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་བློ་དགའ་གི་དཔེ་དེ་རང་དངོས་གནས་མི་ར་མི་ལུས་རིན་པོ་ཆེ་རྒྱལ་ཁབ་མི་རིགས་ཀྱི་བོད་རྒྱལ་ཁབ་མི་རིགས་ཀྱི་ཚེ་སྲོག་གཏོང་ས་གི་དེ་ལ་བརྩི་དགོས་ཡ་དེ་ད་དངོས་གནས་འཇགས་པོ་གི་ད་ལྟ་རང་འཇོན་ན་ད་བདུན་ཕྲག་ཁ་ཤས་ཤིག་གི་ནང་ལ་དངོས་གནས་དྲང་གནས་གི་དཔེ་དེ་ང་ཚོ་བོད་གཞུང་གི་འགོ་ཁྲིད་སྲིད་སྐྱོང་གཙོས་པའི་ཨ་ནི་ཨ་མི་རི་ཁན་གི་ད་ལྟ་གི་གནད་འགག་ཅན་གི་ད་ལྟ་གི་ང་ཚོ་བོད་གི་བོད་གཞུང་གི་ང་ཚོ་བོད་གཞུང་གི་མི་མང་གི་ཕག་ས་དེ་ནས་ཡོད་ར། གླ་ཆ་སྤྲད་བསྡད་ས་དེ་ཚོ་གི་སྤྱི་འཐུས་གཉིས་ཡོད། དེ་མ་ཡིན་པའི་གི་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ། ཨ་ནི་དེ་མ་ཡིན་པའི་གི་ཡང་དེ་ཚོ་ནས་ལི་ཁ་ཅིག་ནས་ང་ཚོ་གི་བོད་གཞུང་གི་ང་ཚོ་དཔེ་ཆ་བཞེངས་གི་ཡོད་ར་ཡ། ད་ག་རེ་བྱེད་དགོས་རེད། བྱ་བ་སྒྲུབ་དགོས་ར། ད་ང་ཚོ་བྱ་བ་ག་རེ་སྒྲུབ་དགོས་རེད། རྒྱལ་གཅེས་དཔའ་བོ་ཟེར་ནི་གི་དཔེ་དེ་དངོས་གནས་དཔའ་བོ་གི་ལམ་ཟེར་ནི་གི་ཡང་ལམ་ཁ་ཅིག Martyrs Road ཟེར་ནི་གི་ད་དེ་འདྲ་གི་ཅིག་དངོས་གནས་གི་རྡོ་རིང་བཙུགས་ཡ་དེ་དེ་ལ་འགྲེལ་བཤད་ཡག་པོ་བཏབ། དེ་ལ་མ་དཔེ་དེ་ད་ག་རང་གི་བློ་དགའ་རང་དཔའ་བོ་བློ་དགའ་རང་གི་དཔེ་དེ་དཔའ་བོ་ཁོ་རང་གི་དཔེ་དེ་གཟུགས་པོ་གི་བཟོ་ལྟ་དང་ཚང་མ་རང་དེ་ལ་དེ་ཨ་ནི་བོད་ལྭ་བོད་གི་ལྭ་ཡོད་ར། བོད་ལྭ་ང་ཚོ་གི་ང་ཚོ་ཕྱུ་པ་བཟོ་གི་ར། དེ་འདྲ་རང་གི་དཔེ་དེ་བཟོ་ལྟ་ཅིག་ཡོད་ར། ཌི་ཛའིན་ཅིག་བཟོ་ཆགས་ནས་དཔེ་དེ་དེ་ལ་མ་ཡོང་བ་ལོ་རྟག་པར་ད་ལོ་ནས་འགོ་བཙུགས་ནས་2026་ནས་འགོ་བཙུགས། 2027 28 29 2030་ཟེར་ནས་དཔེ་དེ་རུ་ལོ་རེ་ནས་ལོ་རེ་སྤྱི་ཟླ་7་པ་གི་ཏ་རིག་2་གི་ཉི་མ་ད་ག་རང་དཔེ་དེ་སང་ན་ང་ཚོ་གི་བོད་པ་དེ་ཚོ་དཔེ་དེ་རང་ཕར་འགྲོ་ནས་ཨ་ནི་དངོས་གནས་དྲང་གནས་ཀྱི་མྱ་ངན་བྱ་ཡ་དྲན་གསོ་བྱ་ཡ་རང་ལོ་རེ་ནས་ལོ་རེ་བྱ་དགོས་ཡ་ད་དཔེ་མི་སྲིད་གི་ང་ཡིན་ན་ད་དེ་ཚོ་ཞིག་རིན་ཐང་ཆེན་པོ་རེད་བསམ་གི་ཡོད་མ་གཏོགས། ཨ་ནི་ང་ཚོ་གི་ད་བོད་པ་དེ་ཚོ་ད་ལྟ་ཉི་མ་གཅིག་གཉིས་ཀྱི་ནང་ག་ས་ག་ལ་སྙིང་རྗེ་རྒྱ་མིའི་གཞུང་ཚབ་ཁང་དང་ད་ཅིག་UN་གི་མདུན་དང་དེ་ཚོ་ལ་དངོས་གནས་མིག་ཆུ་གཏོང་ཚོར་བ་ཤུགས་ཆེན་པོ་འདུག་བོད་པ་དེ་ཚོ་ཡོད་རེད། ཡིན་ན་ཡིན་གི་ཡིན་གི་ང་ཚོ་གནམ་གཤིས་ནམ་མཁའ་གི་སྤྲིན་པ་ནང་བཞིན་གི་ཡང་འཇུག་གི་རེད། དེ་འདྲ་མ་བྱ་རོགས་གནང་། ཁྱོད་རང་ཚོ་ད་ལྟ་ཚོར་བ་ག་འདྲ་ཡོད་པ་ནང་བཞིན་སོ་སོ་མ་ཤི་བར་དུ། སོ་སོ་གི་སྲོག་དེ་མ་ཤོར་བར་དུ་ང་ཚོ་གིས་ག་རེ་བྱེད་དགོས་རེད་ལབ་ན། མུ་མཐུད་དེ་ནི་ཁོང་རང་གི་དགོངས་གཞི་ནང་བཞིན་གྱི་ལས་འགུལ་འཇུ་ཚུགས་དཔག་ཚུགས་ཐོག་ནས་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། ང་ཚོ་གིས་ད་ག་རང་དེ་རྡོ་རིང་དེ་བཙུགས་དགོས་རེད། དཔེ་གཅིག་བཞག་པ་ཡིན་ན། ང་ཚོ་བོད་རྒྱལ་ཁབ་དེ་དགྲ་བོ་རྒྱ་ནག་གི་ཁྲིམས་འགལ་གྱི་བཙན་འཛུལ་བྱས་ནས་ལོ་ངོ་68་རྗེས་སུ་འགྲོ་གི་ཡོད། 1959་ནས་ཤོར་ར་ཡ། 49་ནས་དམག་འཁྲུག་བརྒྱབ། 59་ལོ་བོད་རང་བཙན་ཆ་ཚང་རྒྱ་ནག་གི་ཁྲིམས་འགལ་གྱི་བཙན་འཛུལ་བྱས་ནས། ད་ང་ཚོ་སྐྱབས་བཅོལ་ལ་རྒྱལ་བ་ཡིད་བཞིན་ནོར་བུ་ད་ང་ཚོ་སླེབས་དགོས་ཆགས་ར། ད་མི་བོད་པ་མང་པོ་ཅིག་ར། དེ་ནས་སོང་ནས་2008་ཀྱི་ལོ་ཡར་ལངས་ཆེན་པོ་བརྒྱབ་ར། 2009་གི་ནས་སྤྱི་ཟླ་2་པའི་ཚེས་27་ནས་གྲྭ་པའི་ཨ་མདོ་རྔ་བ་ཀིརྟི་དགོན་པ་གི་གྲྭ་པ་ནས་འགོ་བཙུགས་ནས། ཨ་ནི་ད་ད་ལྟ་བར་ལ་རྒྱལ་གཅེས་དཔའ་བོ་དཔའ་མོ་170་བོད་ཕྱི་ནང་གཉིས་ཀ་ལ་ཆགས་ཡོད་རེད། དེ་དུས་ཙམ་པ་ལ་བོད་ཀྱི་ནང་ལོགས་ན་རྒྱ་ནག་དམར་པོའི་ཁྲིམས་འགལ་གྱི་འོག་ནས་གདུག་རྩུབ་ཀྱི་འོག་ནས་ཉིན་ཆོད་ན་མཚན་མ་ཆོད་དུས་ཙམ་པ་ལ། ད་ལྟ་གི་ང་ཚོ་ཕ་ཡུལ་གྱི་ཨ་མདོ་རྔ་བ་ཀིརྟི་དགོན་པ་གི་དེ་ལ་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཅིག་མེ་མདའ་བཏང་ཡོད་རེད། དེ་གི་ལམ་དེ་ཁོ་རང་ལམ་ཁ་ཁོ་རང་མིང་ལ་ག་རེ་ཟེར་ན་དཔའ་ལམ་ཟེར་ཤོག་དཔའ་བོ་ལམ་ཁ་ཟེར་ཤོག་ཧ་གོ་ས། དཔའ་བོ་ལམ་ཁ་ཟེར་ནས་ཁོ་རང་ལོ་རྒྱུས་ལྡན་པ་ཟེར་ཤག Tibetan Martyrs Road ཟེར་ནས་ཁོ་ལམ་ཁ་ཁོ་རང་མིང་ལ་དཔེ་ད་དཔའ་ལམ་ཟེར་ཤག་ཡོད། བོད་རང་བཙན་ད་ལྟ་ཤོར་ནི་མི་ཚད་བོད་ཀྱི་ནང་རྒྱ་ནག་གི་ཁྲིམས་འགལ་གྱི་གདུག་རྩུབ་ཀྱི་འོག་ལ་ཡོད་རེད། ད་ང་ཚོ་གི་ཕ་ཡུལ་གྱི་ད་ལྟ་རྔ་བ་ཀིརྟི་དགོན་པ་གི་འཁྲིས་དེ་ལ་ལམ་ཁ་ཞིག་དེ་ནི་མེ་མདའ་མང་པོ་བཏང་ས་གི་ས་ཆ་ཁོ་རང་མིང་ལ་དེང་སང་ཕ་ཡུལ་གྱི་མི་དེ་ཚོ་ག་རེ་ཟེར་ན་དཔའ་བོ་གི་ལམ་ཁ་ཟེར། ད་དབྱིན་ཇིའི་ནང་ཟེར་ན་Tibetan Martyrs Road ཟེར་ནས་ཁོ་ལམ་ཁ་ཁོ་རང་དཔའ་བོ་ལམ་ཁ་ཟེར་ཤག་ད་ཁྱེད་རང་ཚོ་བསམ་བློ་ད་ལྟ་ར་དངོས་གནས་ལ་ཡིན། དེ་ནང་བཞིན་གྱི་ང་ཚོ་གི་ད་ལྟ་རང་བཙན་ལུགས་ཀྱི་དང་པོ་དེ་ང་ཚོ་གི་དེ་ཡིན་པ་དེ་ག་རེ་ཟེར་རེད་དེ། ང་ཚོ་གི་གྲྭ་པ་ནས་འགོ་བཙུགས་ནས་གཉིས་པ་དེ་བོད་ཀྱི་ནང་མེ་མདའ་བཏང་ནོ་དེ་སུ་རེད། ང་ཚོ་ཁམས་སྤྲེའུ་གི་ད་ལྟ་གི་རྟའུ་གི་ད་ལྟ་གི་གྲྭ་པ་དེ་ཡིན་པ་གཉིས་པ་དེ། དེ་ནས་སོང་ནས་ང་ཚོ་བཙན་བྱོལ་ལུང་པ་གི་ནང་ལོགས་ལ་ད་བོད་ནས་སླེབས་རྒྱུ་མི་གསུམ་མེ་མདའ་བཏང་སོང་། ང་ཚོ་ནིའུ་ཡོག་ལ་ནིའུ་ལྡི་ལི་ལ་མི་མེ་མདའ་བཏང་ཡོད། ཨོ། དེ་འདྲ་གི་ང་ཚོ་གི་ད་བསམ་བློ་གཏོང་དགོས་གལ་ཆེན་པོ་ར། ཨ་ནི་ངས་གཞན་པ་དེ་ག་རེ་ཟེར་ན་མཐའ་མ་དེ་ལ་ངས་ད་སྐད་ཆ་མང་པོ་མི་བཤད་ར། མཐའ་མ་དེ་ལ་ངས་སྐད་ཆ་ག་རེ་བཤད་སྙིང་འདོད་འདུག་ལབ་ན། རྒྱལ་གཅེས་དཔའ་བོ་བློ་དགའ་མེ་མདའ་བཏང་ནི་མི་ལུས་རིན་པོ་ཆེ་ང་ཚོ་གི་ཆེད་དུ་མེ་མདའ་བཏང་ནི་ད་ཉི་མ་གསུམ་ཙམ་འགྲོ་གི་རེད། ད་ང་ཚོས་ད་མུ་མཐུད་དེ་ནས་ང་ཚོ་གི་ལས་འགུལ་སྤེལ་དགོས་ཡ་དཔེ་མི་སྲིད་གལ་ཆེ། ཉི་མ་རྟག་པར་ད་ཡིན་གི་མ་རེད། དེ་དུས་ཙམ་པ་ལ་ང་ཚོ་གི་ཁྲོ་རོང་གྲོ་གི་ལྷག་དཀར་གྱི་བོད་རང་དབང་གི་འཐབ་རྩོད་ཀྱི་ངོས་ནས་ང་ཚོ་གི་ལས་འགུལ་སྤེལ་གི་ཡོད། དེ་དུས་ཙམ་པ་ལ་ང་ཚོ་གི་ལས་འགུལ་དེ་ཨ་ནི་མང་ཆེ་བ་ད་ང་ཚོས་ཞག་ཁ་སྤེལ་གི་ཡོད་རེད། ད་མཚམས་མཚམས་ན་ཡང་ལུས་ཁ་ད་དེ་འདྲ་གི་མཚམས་མཚམས་ཁག་པོ་ཆགས་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་མང་ཆེ་བ་ཞག་ཁ་ཆུ་ཚོད་8་པ་ནས་9་པ་བར་ལ་ལས་འགུལ་སྤེལ་གི་རེད། མཚམས་མཚམས་ལ་ང་ཚོ་ཕྱི་དྲོ་ཡང་ཨི་ཝི་ནིང་དེ་འདྲ་ང་ཚོས་ལས་འགུལ་སྤེལ་གི་རེད། ཨི་ཝི་ནིང་ཡང་ཆུ་ཚོད་4་དང་ཕྱེད་ཀ་མཚམས་མཚམས་ཆུ་ཚོད་5་པ་ནས་འགོ་ཚུགས་གི་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་ལ་དངོས་གནས་དྲང་གནས་ཁ་ན་ཌ་ཊོ་རོན་ཊོ་གྲོང་ཁྱེར་འདིའི་ནང་ལོགས་ལ་བོད་པ་13000 4000་ཡོད་རེད། དེ་ཡིན་དུས་ཙམ་པ་ལ་ནི་ད་བརྒྱ་ཆ་ནས་བལྟས་ན་མང་ཆེ་བ་བརྒྱ་ཆ་100་ནས་བརྒྱ་ཆ་90་ཐམ་པ། 99་ད་གཅིག་ད་རྒྱ་གར་དང་འབྲུག་དང་བལ་ཡུལ་དང་ཕྱི་རྒྱལ་ལུང་པའི་ཆེ་ཆུང་རེད། བོད་ནས་སླེབས་རྒྱུ་གསར་འབྱོར་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་འདི་ནས་རྒྱ་མིའི་གཞུང་ཚབ་ཁང་ཁོ་རང་འདི་ནས་ཡར་མར་འགྲོ་ན་སྐར་མ་15 20་ལམ་ཁ་རེད། སྐད་ཆ་དྲང་པོ་བཤད་ན་བོད་པ་བསྡད་ས་མང་ཆེ་བ་དེ་འདྲ་རེད། དེ་ཡིན་དུས་ཙམ་ཁྱེད་རང་ཚོ་གི་དངོས་གནས་དྲང་གནས་ཀྱི་ང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་ད་རྒྱལ་གཅེས་དཔའ་བོ་གཞན་པ་ཚེ་སྲོག་བཏང་བཞག་ནས་ད་ད་ལྟ་བཙོན་ཁང་ན་ཡོད་རྒྱུ་གི་ཨ་ནི་དེ་ཚོ་གི་ཆེད་དུ་ཁྱེད་རང་ཚོ་ལ་གདུང་སེམས་མཉམ་སྐྱེད་དང་མི་རིགས་ཀྱི་ལ་རྒྱ་དང་ལྷག་བསམ་དང་དངོས་གནས་དྲང་གནས་བོད་མི་རིགས་ཀྱི་བདེ་སྡུག་དེ་བསམ་གི་ཡོད་ན་ཁྱེད་རང་ཚོ་ཕེབས་ཤོག་དཔེ་འདི་གང་མང་མང་སུ་ཕེབས་ཡག་གི་ང་རེ་བ་ཡོད། དངོས་གནས་དྲང་གནས་ཡོད། ག་རེ་བྱས་ལབ་ན་དཔེ་གལ་ཆེན་པོ་རེད་ར། ང་ཚོ་གི་དགྲ་བོ་རྒྱ་མི་དེ་ལ་ཁྲོ་རོང་ཁྲོ་ལ་ལས་འགུལ་སྤེལ་ཡ་ད་དཔེ་ས་ཆ་ཡག་པོ་ཡོད་རེད། ཁྱེད་རང་ཚོ་རྒྱ་ནག་དམར་པོའི་གི་ང་ཚོ་གི་ཤ་ཁྲག་གཅིག་པ་ཟེར་ནས་དེ་ཚོ་ཁྱེད་རང་ཚོ་གདོང་པ་དང་གདོང་པ་ཐུག་སྐད་ཆ་བཤད་ཡོད་རེད། ཧ་གོ་སོང་། གཞན་པ་ཨ་རི་དང་ཡུ་རོབ་དང་དེ་འདྲ་ཡོད་མ་རེད། ད་ཁ་ན་ཌ་ཁྲོ་རོང་ཁྲོ་ངའི་ལས་འགུལ་སྤེལ་ས་གཅིག་པོ་ལ་ཡོད་རེད། དེ་དུས་ཙམ་པ་ལ་ཁྱེད་རང་ཚོ་ངའི་དེ་ལ་ག་རེ་ཟེར་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གི་སྐུ་འདྲ་ད་དེ་དབྱིན་ཇི་ད་དེ་འདྲ་སྒང་ལ་བྲིས་ཤག་དཔེ་དེ་ང་ཚོ་མུ་མཐུད་དེ་ཨ་ནི་ང་ཚོ་གི་ཁོང་རིགས་ད་ཞིག་ང་ཚོ་དྲན་པ་མི་བརྗེད་ཡ་ད་ཉི་མ་གཅིག་ད་ཆུ་ཚོད་ཁ་ཤས་ཤིག་གི་ང་ཚོ་གི་ལས་འགུལ་སྤེལ་ཡ་ཟིག་གི་འགྲིག་རྩ་བ་ནས་ནི་ཡོད་མ་རེད། དེ་དུས་ཙམ་པ་ལ་ཨ་ནི་ང་ཚོ་གི་དངོས་གནས་བོད་རིགས་སྤུན་ཟླ་ཚོ་རང་དབང་ལུང་པ་ལ་ཡོད་རེད། དམིགས་བསལ་གི་ཅིག་རྒྱ་གར་ནས་སྐྱེ་རྒྱུ་དང་ནེ་པ་ལ་ནས་སྐྱེ་རྒྱུ་འབྲུག་ནས་སྐྱེ་རྒྱུ་ཕྱི་རྒྱལ་ནས་སྐྱེ་རྒྱུ་དང་དེ་ཚོ་ཁྱེད་རང་ཚོ་བསོད་བདེ་ཆེན་པོ་རེད། སྐད་ཆ་དྲང་མོ་བཤད་ན་ར་བོད་གི་ནང་མི་དེ་ཚོ་ཚེ་སྲོག་བཏང་མི་ལུས་རིན་པོ་ཆེ་ང་ཚོ་བོད་རྒྱལ་ཁབ་གི་ཆེད་དུ་བཏང་ཨ་ནི། རྒྱ་གར་དང་དེ་ཚོ་ནས་སྐྱེ་རྒྱུ་འདྲ་བོ་ཡིན་ན། ཕ་མ་ནས་ཐུག་ཡ་ཡོད་རེད། ག་དུས་འགྲོ་འགྲོ་རེད། ག་དུས་ཐུག་ཐུག་རེད། ད་ལྟ་རྒྱ་མིའི་གཞུང་ཚབ་ཁང་ལས་འགུལ་སྤེལ་འདྲ་མི་རེད། ཞི་ཅིན་ཕིན་ལ་སྡུག་ཅག་བྱས་ན་རེད། རྒྱ་ནག་དམར་པོས་སྡུག་ཅག་བྱས་ན་ཁྱོད་རང་ཚོ་ཕ་མ་བཙོན་ཁང་ན་བཅུག་ཡ་འདྲ་བོ་དེ་དེ་འདྲ་མེད་ཨ། བོད་ནས་ལས་རྒྱུ་ཡིན་ན་ཁག་ཡོད་མ་རེད། མང་ཆེ་བ་ཁག་ཡོད་མ་རེད། ཉོན་ཅིག་ཕ་མ་རེད་མ་གཏོགས་ལོ་15 20 30འགྲོ་གོ་རེད། ཁ་ཤས་ཕ་མ་མ་གཏོགས་ཤི་འགྱོ་གི་རེད། ཁ་ཤས་དངོས་གནས་དྲང་གནས་དེ་ལ་སྐད་འབོད་རྒྱབ་བོད་ནས་བཙོན་ཁང་ན་པཱ་ལགས་མ་ལགས་བཅུག་ཟིག་གི་དགོང་དག་གཉིད་ཁུག་མ་རེད། བསམ་བློ་གཏོང་དུས་ཁྱོད་རང་ཚོ་སྐད་ཆ་དྲང་མོ་ཡིན་ད་ཡང་། ཡིན་ན་མི་སུམ་ཅུ་བསམ་པ་སུམ་ཅུ་མཛོ་སུམ་ཅུ་རྭ་ཅོ་དྲུག་ཅུ་ཟིག་རེད། མི་གསུམ་རེ་རེ་བསམ་བློ་གཏོང་ལོག་ཡོད། ད་དངོས་གནས་ཁྱོད་རང་ཚོ་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་ཞེན་ཁོག་དང་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་རེད། ད་དེ་འདྲ་གི་ཁྱོད་རང་ཚོ་བསམ་བློ་གཏོང་གི་ཡོད་ན་དངོས་གནས་དྲང་གནས་ཕེབས་ཤག་དྲང་མོ་བཤད་ན་ར། ཁྱོད་རང་ཚོ་གི་རྒྱ་མིའི་གཞུང་ཚབ་ཁང་ལས་ནི་ད་ལྟ་ལས་འགུལ་སུ་སྤེལ་ནི་ད་འབྲས་བུ་ཐོབ་མ་སོང་། དེ་འདྲ་དུས་ནམ་ཡང་བསམ་བློ་གཏོང་རྒྱུ་ཡོད་མ་རེད། ག་རེ་བསམ་བློ་གཏོང་དགོས་རེད་ལབ་ན། ངས་ལས་འགུལ་སྤེལ་ནི་ད་རི་ཛལ་ཊི་དུ་ར་འབྲས་བུ་ག་རེ་ཐོབ་སོང་བསམ་བློ་གཏོང་དགོས་རེད་ལབ་ན། རྒྱ་ནག་དམར་པོའི་གཞུང་གི་ལས་བྱེད་པ་དེ་ཚོ་སྐྱ་སེར་མོ་བཟོ་དགོས་རེད། ཁོ་རང་ཚོ་སྐྱ་སེར་མོ་བཟོ་དགོས་ཡ་དེ་ང་ཚོ་གི་ག་རེ་ཟེར་དགོས། ང་ཚོ་གི་འགན་འཁྲི་རེད། ཁོ་རང་ཚོ་གི་མིག་གི་མཐོང་རྒྱ་ཡ་ད་ཁོ་རང་ཚོ་ཡར་མར་འགྲོ་དུས་ང་ཚོ་ཁོང་ཚོ་ཨམ་ཆག་གི་ནང་ལ་ང་ཚོ་ཁྱེད་ཚོ་མི་གསོད་ལག་དམར་རེད། ཁྱེད་ཚོ་ཁི་ལར་རེད། ཁྱེད་ཚོ་ང་ཚོ་རྒྱལ་ཁབ་ཁྲིམས་འགལ་གྱི་བཙན་འཛུལ་བྱས་ཤག་ང་ཚོ་ཤ་ཁྲག་གཅིག་པ་བསད་ནོ་ཁྱེད་རང་ཚོ་ཡིན། ག་ཚོད་ཁྱེད་རང་ཚོ་བསད་ཡིན། ད་ཁྱེད་རང་ཚོ་འདོད་པ་ཁེངས་སོང་། རྒྱ་ནག་དམར་ཤོག་གཞུང་འདི་འདྲ་ཅིག་ཡོད་ན་དེ་རྒྱ་ནག་དམར་ཤོག་གཞུང་གི་ལས་བྱེད་པ་དེ་ཚོ་ཨམ་ཆག་ནང་བླུག་དགོས་ཡ་ད། ཨ་ནི་མིག་གི་མཐོང་དགོས་ཡ་ད། ཁོང་ཚོ་ཡར་མར་འགྲོ་དུས་སྐྱ་སེར་མོ་བཟོ་དགོས་ཡ། འགྲོ་མི་ཤེས། རྐང་པ་རྒྱག་མི་ཤེས། དེ་འདྲ་བཟོ་དགོས་རེད། དེ་འབྲས་བུ་རེད། དེ་ལས་འགུལ་སྤེལ་ཡ་གི་འབྲས་བུ་དེ་རེད། ཨ་ནི་དེ་ནི་ག་རེ་རེད་ལབ་ན་ཡར་མར་འགྲོ་ནི་མི་རིགས་རྣམ་པ་སྣ་ཚོགས་ཡོད་རེད། ཁྱེད་རང་ཚོ་ལྟ་ད་མོ་ཊ་གཏོང་ནི་ཡོད་རེད། རྐང་པ་རྒྱག་ཡར་མར་འགྲོ་དེ་ཚོ་གི་ཨམ་ཆག་གི་གོ་ཡ་ད་མིག་གི་མཐོང་ཡ་ད། ཨ་ནི་ང་ཚོ་ལ་བདེན་དཔང་མང་པོ་ཡོད་རེད། དེ་ཚོ་ང་ཚོ་གི་ག་རེ་ཟེར་ན་ང་ཚོ་གི་འབྲས་བུ་དེ་རེད། དེ་མ་གཏོགས་བོད་པ་མང་པོ་ཅིག་ལབ་གི་འདུག་ཁྱེད་རྒྱ་མིའི་གཞུང་ལ་ཆོ་ག་རེ་ཡོད། རྒྱ་མི་དཔལ་འབྱོར་ཆེན་པོ་རེད། སྐད་ཁུ་ཅིག་འབྲེལ་བ་ནས་ཐོབ་ཡ་མི་འདུག་ད་ང་སེམས་ཤུགས་ཆག་སོང་འདྲ་ལབ། དེ་འདྲ་ལབ་ན་རྩ་བ་འགྲིག་གི་ཡོད་མ། རྩ་བ་ཉིད་ནས་འགྲིག་གི་ཡོད་མ། ཤི་ག་ཕན་ཆད་གྲོགས་པོ་གྲོགས་མོ་དེ་འདྲ་ཡིན། དེ་འདི་ཙམ་པ་ལ་རྒྱ་ནག་དམར་ཤོག་གཞུང་དུ་བརྗོད་ལ་ཅིག་ཅིག་མ་བྱས་རྒྱ་མིའི་ག་རེ་ཟེར་རྒྱ་མི་ལ་གནོད་ཀི་རེད། ཅིག་བྱས་ན་རྒྱ་མིའི་གནོད་ཀི་རེད། དེ་འདྲ་དུས་ནམ་བསམ་བློ་རྒྱ་མི་གི་ང་ཚོ་ད་ལྟ་དཔེ་ད་ཤ་ཁྲག་གཅིག་པ་བསད་ནས་འགྲོ་གི་ཡོད་རེད། ཁྲག་ཁོ་རང་བེད་སྤྱོད་གཏོང་འགྲོ་བསྡད་ཡོད་རེད། སྐད་ཡིག་ཁོ་རང་དཔེ་རྩ་མེད་གཏོང་འགྲོ་གི་ཡོད་རེད། ད་ཁྱོད་རང་བསམ་བློ་དུ་རྒྱ་མི་ག་འདྲས་སེ་ང་ཚོ་གི་འདི་འདྲ་བྱ་དགོས་རེད། ད་ལྟ་ང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་ཁོ་རང་གི་མི་ལུས་རིན་པོ་ཆེ་ག་རེ་ཟེར་དགོས་རེད། མཆོད་མེ་ལ་ཕུལ་ནས་དཔེ་ད་རྒྱལ་བ་རིན་པོ་ཆེ་འཚེ་བ་མེད་པའི་ལྟ་གྲུབ་ཐོག་འགྲོ་བསྡད་ཡོད་རེད། དེ་འདྲ་མ་གཏོགས་ཁོ་གི་སྐབས་དེ་ཁོ་རང་རྒྱ་མི་གི་དཔེ་དེ་ཅིག་ཡོད་ར། ཕོ་རེན་མི་ནི་སི་ཊར་འདྲ་བོ་མིན་ན་རྒྱ་ནག་གི་ཅིག་དཔོན་པོ་འདྲ་བོ་མིན་ན་རྒྱ་ནག་གི་དེ་ཨེམ་བྷེ་སི་གི་དེ་ཨོ་ཕི་ཤལ་འདྲ་ཟིག་སོང་ན་དཔེ་དེ་མཉམ་དུ་ཁོ་རང་བསད་ར་ནས་འགྲོ་ཤ་ནས་ལས་སླ་མོ་ར་ཡ། མི་གཅིག་གཉིས་ད་སོ་སོ་ཤི་ན་མཉམ་འགྲོ་ཡ་ཡོད་ར། རྒྱ་མི་གཅིག་གཉིས་གསུམ་ད་བསད་ཡོད་ར་ཡ། ཡིན་ན་ང་ཚོ་འདི་འདྲ་བྱ་གི་ཡོད་མ་རེད། ང་ཚོ་ག་རེ་རེད། དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དགོངས་གཞི་འགྲིག་གི་ཡོད་མ་རེད། དེ་འདྲ་བྱས་ན་རྒྱ་ནག་དམར་ཤོག་གཞུང་ག་རེ་ཟེར་གི་རེད། བོད་པ་འདི་ཚོ་ད་ཁ་བྲལ་རིང་ལུགས་པ་རེད། གཅིག་གཅིག་གཅིག་རེད་ཟེར་ནས་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད། མ་གཏོགས་ང་ཚོ་སེམས་ཀྱི་ནང་མེ་འབར་གི་ཡོད་རེད། ཧ་གོ་སོང་། སེམས་ཀྱི་ནང་ལོགས་ལ་བསམ་བློ་མང་པོ་གཏོང་དགོས་རེད་མོ། སུ་ཡིན་ན་ར། རྒྱལ་ཁབ་ཟེར་མི་རིགས་ཤི་སྙིང་བྲོ་གི་རེད། སུ་ཡིན་ན་དངོས་གནས་ལ་ཡིན་ད། རྒྱལ་ཁབ་ཟེར་དེ་མི་རིགས་ཆེད་དུ་ལུས་གཏོང་བྱ་དགོས་དཔེ་གལ་ཆེན་པོ་འདུག་རྒྱལ་ཁབ་ཟེར་དེ་མི་རིགས་ཟེར་གི་འཐབ་རྩོད་ལ་མཚོན་ན། སྲོག་གཏོང་དགོས་ཡ་དེ་ང་དཔེ་མི་སྲིད་གལ་ཆེན་པོ་འདུག་སྲོག་གཏོང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་མཐོང་གི་འདུག་ང་འདྲ་ཟེར་ན་དངོས་གནས་དྲང་གནས་ང་ཚོ་ཚང་མ་རྩམ་ཟན་པ་རྩམ་པ་ཟ་གཅིག་པ་རེད། ཚང་མ་ལ་ལག་པ་གཉིས་ནས་འདུག་མིག་གཉིས་ནས་འདུག་ཁ་ནས་འདུག་དྲང་མོ་བཤད་ན་རྐང་པ་གཉིས་ནས་འདུག་ཚང་མ་དེ་འདྲ་བྱ་ཐུབ་ཀྱི་རེད། ཡིན་ན་ཡང་ཁ་ཐུག་གི་དེ་འདྲ་བྱས་བཏང་བ་ཡིན་ན་ད་རང་སྲོག་བློས་གཏོང་དུ་དངོས་གནས་དྲང་གནས་ལས་སླ་མོ་མ་རེད། དེ་འདྲ་དངོས་གནས་དེ་ཚོ་ལ་ང་ཚོས་གི་ཞིག་གི་རིན་ཐང་སྤྲད་དགོས་ཡ་དེ་རེད། ཡིན་ན། མ་ཡོང་བ་ཡུན་རིང་པོ་ལ་བསམ་བློ་ཞིག་བཏང་བ་ཡིན་ན་ར། ད་ལྟ་སྐར་མ་ཁ་ཤས་ལ་ཤི་སོང་ར། སྔོན་ཐད་དེ་ནས་ལས་འགུལ་སྤེལ་ཆགས་ནས་དངོས་གནས་དྲང་གནས་བོད་ཀྱི་གཞོན་སྐྱེས་ད་དེ་ཚོ་མ་ཡོང་བ་མིག་དཔེ་ལྟ་ཡ་ད། སྔོན་ཐད་དེ་ནས་ལས་འགུལ་བཟོ་རྒྱུ་དེ་ང་ཚོ་གི་མི་རིགས་ཀྱི་འཐབ་རྩོད་བཟོ་རྒྱུ་དེ་མི་འདྲ་བ་ནས་མ་ཤེས་ནས་སྔོན་ཐད་དེ་འགྲོ་དགོས་ཡ་དེ་ངས་གལ་ཆེན་པོ་ཞིག་བརྩི་གི་ཡོད། ང་རང་འདྲ་དེ་འདྲ་ཅིག་ཡིན། ད་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ནི་ངས་འདི་ངོ་དེབ་དེ་ད་ལྟ་ངོ་དེབ་དེ་ཡོད་ར། ངོ་དེབ་གི་དེ་ཡར་མར་ལ་ཕེ་སི་བུག་གི་ད་ལྟ་ལའིབ་ཅིག་ཡོད་ར། ད་ལྟ་ངོ་དེབ་གི་ཐད་གཏོང་དེ་ཡར་མར་བརྒྱུད་སྐུར་ཡོད་ར། ཤེ་རིང་གང་མང་མང་བྱ་རོགས་བྱེད། ཨ་ནི་སང་ཉིན་འདི་གི་རྒྱལ་བ་ཡིད་བཞིན་ནོར་བུ་སྐུའི་བླ་གཟའ་གི་ཉིན་མོ་དེ་ལ་ནི་ཁྲོ་རོན་ཁྲོ་གི་ད་ལྟ་རྒྱ་མིའི་གཞུང་ཚབ་ཁང་ལ་ཨ་ནི་ད་ལྟ་ངའི་ཨིན་ཕོར་མེ་ཤོན་ད་གསལ་བསྒྲགས་དེ་ཚོ་ག་ལ་སྦྱར་ཡོང་གོ། ག་དུས་ལས་འགུལ་སྤེལ་དགོས་ཡོད། དེ་ངས་སྦྱར་ཡོང་གོ། ཨ་ནི་དེ་མ་ཡིན་པའི་ང་ཚོ་ཁྲོ་རོན་ཁྲོ་གི་ས་གནས་དེ་ལ་ཨ་ནི་གཞོན་ནུ་ཚོགས་པ་ཡོད་ར། ས་གནས་ཁྲོ་རོན་ས་གནས་གཞོན་ནུ་ཚོགས་པ་གི་ཨ་ནི་ཁོ་རང་ཚོ་གི་ཨི་ཝི་ནིང་ལས་འགུལ་སྤེལ་གི་ཡིན་ལབ་སོང་། རྒྱལ་གཅེས་དཔའ་བོ་ད་ལྟ་དེ་ཚོ་ལོ་ཉི་མ་49པ་ལོ་ལ་སྤེལ་གི་ཡིན། ཕྱི་དྲོ་སྤེལ་གི་ཡིན། ད་ང་མཚམས་མཚམས་མ་ཞོགས་ཀ་སྤེལ་གི་རེད། ང་མཚམས་ཕྱི་དྲོ་ག་ཚོད་ཕྱི་དྲོ་ཡིན་ན་ང་ཁྲོ་རོན་ཁྲོ་གི་ང་ཚོ་ས་གནས་གཞོན་ནུ་ཚོ་མཉམ་འབྲེལ་གི་ཐོག་ནས་བྱས་ན་འགྲིག་གི་རེད། དེ་ང་ཚོ་དགྲ་བོ་ནི་གཅིག་པ་རེད་ར། རེད་མ་རེད། འོ་དེ་འདྲ་ཅིག་ད་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ཨ་ནི་སེམས་ཤུགས་མ་ཆག་རོགས་གནང་། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཨ་ནི་ང་ཚོ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ཨ་ནི་ མི་ལུས་རིན་པོ་ཆེ་དེ་ང་ཚོ་དབུགས་སྐྱེ་བ་ཟེར། བོད་ནང་ལོགས་གི་དབུགས་སྐྱེ་བ་ཟེར་ལེན་ཚར་འདུག་བ་ཤོག་གལ་སྲིད་ལེན་ཚར་མེད་ན་ཨ་ནི་ཁོ་ལེན་བ་ཤོག་ཨ་ནི་ཁོང་གི་ནང་མི་དེ་ཚོ་ཁོ་གི་ནང་ཡོད་འདུག་ཨ་ནི་ནང་མི་དེ་ཚོ་ཡིན་ན་ཨ་ནི་གདུང་སེམས་མཉམ་སྐྱེད་ཡོད། སེམས་གཏིང་ནས་ཡོད། ཁྱོད་རང་ཚོ་སེམས་ཤུགས་མ་ཆག་ད་ང་ཚོས་གང་ཐུབ་ཐུབ་གི་ཕྱི་རྒྱལ་ལུང་པ་ནས་དཀའ་ལས་རྒྱག་གི་རེད། བོད་ནང་བོད་པ་ཚོ་མཉམ་གྱི་ཆུ་ཚོད་ཁག་ཡོད་མ་རེད། ང་ཚོ་དེ་ལ་རང་དབང་ཆ་ཚང་ཅིག་ཡོད་རེད། ཡར་མར་འགྲོ་ཡག་རང་དབང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ངའི་ངོ་དེབ་ནང་ལྟ་ན་བོད་འདི་མང་པོ་ཡོད། དྲང་མོ་བཤད་ན་དེ་གི་ངས་གང་ཐུབ་ཐུབ་གི་བོད་སྐད་རྒྱག་ཡག་གི་ངས་ཐབས་ཤེས་འཐེན་གི་ཡོད། དེ་འདྲ་ཡིན། ཚང་མ་ཚེ་རིང་རྒྱལ་ཡོད་པའི་ནང་སྐུ་ཚེ་ཁྲི་ལོ་འདི་ཁྲི་ལོ་བརྟན་པ་ཞིག་བོད་རྒྱལ་ལོ།